ད་དེ་ཉམས་སུ་ལེན་ཚུལ་རེད། དེ་ང་ཚོ་སྤྱོད་ལམ་གྱི་ཐོག་ནས་ཉམས་སུ་ལེན་ཚུལ་དེ་རེད་དོ། དུས་རྒྱུན་དུ་ནས་ཅེས་ད་ལྟ་ཕྱག་རྒྱ་ཆེན་པོ་སྒོམ་གྱི་ཡོད་སྒོམ་གྱི་ཡོད་ཟེར་དུས་དམིགས་བསལ་གང་མེད་ན་ཡང་ད་ད་ལྟ་དེའི་ཐོག་འགྲོ་དགོས་རེད། ཚིག་འདི་མ་བཅོས་གཉུག་མའི་ངང་དུ་ཞོག་སེམས་དེ་དུས་རྒྱུན་དུ་མ་བཅོས་པར་ཞོག་གཉུག་མར་ཞོག་གཉུག་མར་ཞོག་རང་བབས་སུ་བཞག་ཞོག་སོ་མར་ཞོག་ཅིག་བཅས་བཅོས་མ་བྱེད། དེ་ལས། འོ་ན་རྣམ་རྟོག་སྐྱེས་ན་ག་རེ་བྱེད་དགོས། ད་འདི་སྐབས་སུ་རྣམ་རྟོག་སྐྱེས་སོང་ན་ང་ག་རེ་བྱེད་དགོས་རེད་ཟེར་ན་དེ་ཁྱད་པར་ཡོད་མ་རེད། རྣམ་རྟོག་རང་གྲོལ་དུ་ཤེས་དགོས་རེད། རྣམ་རྟོག་རང་གྲོལ་གྱི་གནད་དེ་ཤེས་ན་གྲོལ་ཐུབ་ཀྱི་རེད། གཉེན་པོ་ལོགས་སུ་བསྟེན་ན། སྤང་བྱ་འདི་ན་བཞག་སྤང་བྱ་རྣམ་རྟོག་གཉེན་པོ་ལོགས་ནས་ཚུར་ཁྲིད་ནས་རྣམ་རྟོག་བཅོམ་དགོས་ན་དེ་རྣམ་རྟོག་ཟད་པའི་དུས་ཡོང་གི་མ་རེད། རྣམ་རྟོག་ཟད་པའི་དུས་ཨེ་ཡོད་ཟེར་ན་རྣམ་རྟོག་ཟད་པའི་དུས་ཡོད། རྣམ་རྟོག་དེ་ནམ་ཟད་ན་རྣམ་རྟོག་ཆོས་ཉིད་དུ་ངོ་ཤེས་ན་རྣམ་རྟོག་ཟད་པའི་དུས་དེ་རེད། རྣམ་རྟོག་ཆོས་ཉིད་དུ་ཤེས་དགོས་པ་རེད། རེད་ཡ་རེད། ང་ཚོ་རྣམ་རྟོག་རེ་རེ་གི་སྟེང་ལ་བསམ་བློ་བཏང་པ་ཡིན་ན་ཡང་ཆོས་ཉིད་ཀྱི་གནས་ལུགས་སམ་གཉུག་མའི་ཤེས་པ་དེ་རྣམ་རྟོག་གི་ནང་ནས་རྙེད་དགོས་པ་རེད་མ་གཏོགས་རྣམ་རྟོག་དེ་ཕར་སྤངས་ནས་ཆོས་ཉིད་ཀྱི་ཡེ་ཤེས་ཟུར་དུ་མེད་པ། རྣམ་རྟོག་བཀའ་དྲིན་ཆེན་པོ་རེད་ཟེར་ཡ་དེ་དེ་རེད། རྣམ་རྟོག་སྐུ་དྲིན་ཅན་དུ་ལྟ་བ་ཟེར་ཡ་དེ། ཆགས་སོགས་ཀྱི་བློ་རང་མཚན་པ་རྣམ་རྟོག་དེ་སྐུ་དྲིན་ཆེན་པོ་རེད་ཟེར་གྱི་ཡོད་མ་རེད། རང་མཚན། འདོད་ཆགས་རང་མཚན། ཞེ་སྡང་རང་མཚན། གཏི་མུག་དང་ཕྲག་དོག་རང་མཚན་དེ་བཀའ་དྲིན་ཆེན་པོ་རེད་ཟེར་གྱི་ཡོད་མ་རེད། འདོད་ཆགས་ཀྱི་ངོ་བོ། འདོད་ཆགས་ཀྱི་རྣམ་པར་རྟོག་པའི་ངོ་བོ། ཞེ་སྡང་དང་ཕྲག་དོག་གི་རྣམ་པར་རྟོག་པའི་ངོ་བོ་ལ་བལྟས་པས། ཚུལ་བཞིན་དུ་ཡང་དག་པའི་རྣམ་པར་དཔྱོད་པའི་བློ་ཡིས་བལྟས་པས། རྣམ་རྟོག་གི་ངོ་བོ་དེ་ཆོས་ཉིད་ལ་གདོད་ནས་འདུ་འབྲལ་མེད་པ་ཡོད་རེད། འདུ་འབྲལ་མེད་པ་ཡོད་པ་ལ་ཡོད་པར་ངོ་འཕྲོད་པས་མཚན་མ་རང་གྲོལ། འདོད་ཆགས་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས་ཟེར་ཡ་དེ་དག་རང་གྲོལ་ལ་གསོལ་བ་འདེབས་སྟངས་དེ་དེ་རེད། དེའི་གཞི་དེ་འདྲའི་ཅིག་གི་སྟེང་ནས། གོ་བབ་དེ་འདྲའི་ཅིག་གི་སྟེང་ནས། རིམ་པ་དེ་འདྲའི་ཅིག་གི་ཐོག་ནས། ཚད་གཞི་དེ་འདྲའི་ཅིག་གི་སྟེང་ནས་གསོལ་བ་བཏབ་དགོས་པ། ཚད་གཞི་དེ་འདྲའི་ཅིག་གི་སྟེང་ནས་བྱང་ཆུབ་ཀྱི་སེམས་སྒོམ་དགོས་པ། ཚད་གཞི་དང་ཉམས་མྱོང་དེ་འདྲའི་ཅིག་གི་ཐོག་ནས་འགྲོ་ལ་ཚད་མེད་པའི་སྙིང་རྗེ་སྐྱེ་དགོས་པ། དེ་ཚོ་འདྲ་དེ་གལ་ཆེན་པོ་རེད་འདུག་ང་ཚོ་ཀ་ལིང་ཞི་ཁྲོ་འདོན་ཡོང་དུས་ཡང་དེ་ནས་རྩ་དང་རླུང་དང་ཐིག་ལེ་གསུམ་ལ་སྐྱབས་སུ་མཆིའོ། བདེ་དང་གསལ་དང་མི་རྟོག་གསུམ་ལ་སྐྱབས་སུ་མཆིའོ། ངོ་བོ་རང་བཞིན་ཐུགས་རྗེ་གསུམ་ལ་སྐྱབས་སུ་མཆིའོ་ཟེར་ཚོ་ཚང་མ་དེ་ནས་སླེབས་ཀྱི་ཡོད་རེད། གཞན་རྩ་དང་རླུང་དང་ཐིག་ལེ་ཕྱག་འཚལ་དགོས་ཡ་གང་མི་འདུག་ག་རེ་འཚལ་ཡོང་། རྩ་ནི་རྩ་རེད། རླུང་ནི་རླུང་རེད། དེ་ནས་རླུང་གི་ན་ཚ་ཕོག་ཡོང་ན་དེ་རླུང་ལ་ཕྱག་འཚལ་ན་ནི་མ་འགྲིག་རེད་བ། འོ་དེ་དཀའ་ལས་ཁག་པོ་འདུག་བ། འོ་དེ་འདྲ་ཡིན་དུས་ཅིག་ང་ཚོའི་གནས་ལུགས་དེ་དག་པའི་ངོས་ནས་སྐད་ཆ་བཤད་སྟངས་ཅིག་མ་དག་པའི་ངང་ནས་སྐད་ཆ་བཤད་སྟངས་ཅིག་དེའི་བསམ་བློའི་གི་ཅིག་གི་ཚད་གཞི་འདྲ་བོ་དེ། དེ་གི་ཚད་དང་མཚམས་འདྲ་བོ་དེ་སོ་སོར་ཕྱེ་ཤེས་ནས། དེའི་ཕྱེ་ཤེས་པའི་གི་རྣམ་དཔྱོད་ཀྱི་གོམས་པ་དེ་མཐུ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡོང་དུས། གང་འཚམ་ཅིག་ནས་མ་དག་པ་དེ་དག་པའི་བདག་ཉིད་ཡིན་པ་ལ་ངོ་འཕྲོད་ཡོང་དུས། ད་སྤང་བྱ་མི་འདུག་བླང་བྱ་ཡང་སོ་སོ་མི་འདུག་ཟེར་ཡོང་དུས། དེ་མཚན་འཛིན་གྱི་མཚམས་དེ་ཞིག་ཡོང་བ་རེད། ངས་དུས་རྒྱུན་རྟག་པར་ཞུ། དཔེར་ན་གཅོད་སྣང་བ་ལམ་ཁྱེར་གྱི་ནང་ལོགས་ལ་འཇམ་མགོན་གྱིས་གསུངས། མ་འདོད་ཆགས་རྣམས་ལ་ཕྱག་འཚལ་ལོ། མ་ཞེ་སྡང་རྣམས་ལ་ཕྱག་འཚལ་ལོ། མ་གཏི་མུག་རྣམས་ལ་ཕྱག་འཚལ་ལོ། མ་དུད་འགྲོ་རྣམས་ལ་ཕྱག་འཚལ་ལོ། མ་དམྱལ་བ་རྣམས་ལ་ཕྱག་འཚལ་ལོ། མ་ཡི་དྭགས་རྣམས་ལ་ཕྱག་འཚལ་ལོ་ཟེར་བཤད་དེ་སྐད་ཆ་ཁྱད་མཚར་པོ་ཞིག་འདུག་བ། སྲོག་རླུང་ཕོག་དེ་ངའི་སྐད་ཆ་བཟོ་རེ་ཞིག་འདུག་བ། སྲོག་རླུང་ཕོག་བསྡད་པ་འདྲ་བོ། ཡང་མིན་ན་ར་བཟི་བསྡད་པའི་སྐད་ཆ་འདྲ་བོ་ཞིག་ང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་མ་སྐྱེ་བར་ཤོག་ཟེར་སྨོན་ལམ་བརྒྱབ་བསྡད་དུས། ཡང་དམྱལ་བ་ལ་ཕྱག་འཚལ་ལོ། ཡི་དྭགས་ལ་ཕྱག་འཚལ་ལོ། དུད་འགྲོ་ལ་ཕྱག་འཚལ་ལོ། ཆགས་སོགས་ཀྱི་ཉོན་མོངས་པའི་རྣམ་རྟོག་དེ་སྤང་མ་ཐུབ་བསྡད་པའི་སྒང་ལ་ཡང་འདོད་ཆགས་ལ་ཕྱག་འཚལ་ལོ། ཞེ་སྡང་ལ་ཕྱག་འཚལ་ལོ། ད་དེ་དངོས་གནས་དྲང་གནས་སྲོག་རླུང་ནང་ནས་སྲོག་རླུང་ཉེན་ཁ་ཆེ་དེ། འཇིག་རྟེན་པའི་གིས་བལྟས་ན། རྣལ་འབྱོར་པ་གིས་བལྟ་ཡོང་དུས། འདོད་ཆགས་རང་གྲོལ། ཞེ་སྡང་རང་གྲོལ། གཏི་མུག་རང་གྲོལ། ཕྲག་དོག་རང་གྲོལ་གྱི་གནད་ཀྱི་ཐོག་ལ་སླེབས་ཡོང་དུས། འདོད་ཆགས་ཕྱག་འཚལ་བ། ཞེ་སྡང་དང་གཏི་མུག་ལ་ཕྱག་འཚལ་ཡོང་དུས། འདོད་ཆགས་རང་མཚན་པ་ལ་ཕྱག་འཚལ་བ་མ་ཡིན་པ། འདོད་ཆགས་ཀྱི་ངོ་བོ་སོར་རྟོག་ཡེ་ཤེས། ཕྲག་དོག་གི་ངོ་བོ་བྱ་གྲུབ་ཡེ་ཤེས། གཏི་མུག་གི་ངོ་བོ་ཆོས་དབྱིངས་ཡེ་ཤེས་ལ་སོགས་པ་ཉོན་མོངས་དུག་ལྔ་དེ་གདོད་ནས་ཡེ་ཤེས་ལྔ་ཡི་རང་བཞིན་དང་འདུ་འབྲལ་མེད་པའི་གནས་ཚུལ་གྱི་སྟེང་ལ་འབྱམས་ཀླས། དེ་ལ་ཡང་གོ་བ་ཚུད། དེ་ལ་མྱོང་བ་སྐྱེ། དེ་ལ་སྒྲོ་འདོགས་ཆོད་ཡོང་དུས། དེ་ནི་ཁྱད་པར་མི་འདུག་བ། འདོད་ཆགས་ལ་ཕྱག་འཚལ་བ་དང་སོར་རྟོག་ཡེ་ཤེས་ཕྱག་འཚལ་བ་གཉིས་ལ་ཁྱད་པར་མེད་པ་རེད། ཕྲག་དོག་ལ་ཕྱག་འཚལ་བ་དང་ཕྲག་དོག་གི་ངོ་བོ་བྱ་གྲུབ་ཡེ་ཤེས་ལ་ཕྱག་འཚལ་བ་གཉིས་ལ་ཁྱད་པར་མི་འདུག་བ། ཁོ་ཚིག་ཙམ་ཞིག་ཁྱད་པར་རེད། དོན་ངོ་བོ་དེ་ཡིན་ལུགས་གཅིག་གི་ཐོག་ལ་སླེབས་ཚར་བ་རེད། རྣལ་འབྱོར་པ་ལ་ཐ་སྙད་གལ་ཆེན་པོ་གང་ཡང་མ་རེད། སྒྲོ་བཏགས་ཡ་གལ་ཆེན་པོ་གང་ཡང་མ་རེད། བརྗོད་བྱའི་ཐ་སྙད་དེ་ཚོ་ཡང་གལ་ཆེན་པོ་མ་རེད། ལུང་དང་རིགས་པ་ཡང་གལ་ཆེན་པོ་མ་རེད། ཁོ་གནས་ལུགས་གཅིག་གི་སྟེང་ལ་སླེབས་ཚར་བའི་སྐབས་སུ་ལ་ག་རེ་ལབ་ན་འགྲིག་བསྡད་ཀྱི་འདུག་འོ་ད་དེ་རེད། འོ་དེ་འདྲ་ཅིག་གི་གནས་ཚུལ་གྱི་གོ་བབ་དེ་ང་ཚོ་གིས་ཤེས་པའི་ཐོག་ནས་ད་བཅིངས་པ་གློད་ན་གྲོལ་བ་ཐེ་ཚོམ་མེད། ད་མདོར་བསྡུས་ཞུས་ན་དེ་རེད། ཉམས་སུ་ལེན་ཚུལ་བྱས། ད་དེ་གི་རྗེས་ལ། འོ་དེ་གི་རྗེས་ལ་ད་དེ་རེད་ཤག་དཔེར་ན་ནམ་མཁའི་དཀྱིལ་དེ་མཐོང་བ་འགག་པར་འགྱུར། དེ་བཞིན་སེམས་ཀྱིས་སེམས་ལ་ལྟ་བྱས་ན། རྣམ་རྟོག་ཚོགས་འགག་བླ་མེད་བྱང་ཆུབ་ཐོབ་ཟེར། ད་ཚིག་དེ་འདུག་ད་ཚིག་དེ་གི་དོན་དག་དེ་ག་རེ་སྟོན་པ་རེད་ཟེར་བའི་སྐབས་སུ་ལ། འདིའི་སྐབས་ལ། ད་རང་བབ་སྐྱོང་ཚུལ་བཤད་འདུག་རང་བབ་སྐྱོང་ཚུལ། རང་བབ་སྐྱོང་ཚུལ་ཟེར་ན། སེམས་ཀྱི་གནས་ལུགས་སྐྱོང་ཚུལ། འོ་དེ་ཉམས་ལེན་དེ་སྐྱོང་ཚུལ་དེ་བཤད་ཡོང་བ་རེད། རང་བབ་སྐྱོང་ཚུལ་དེ། དཔེར་ན་ནམ་མཁའི་དཀྱིལ་དེ་མཐོང་བ་འགག་པར་འགྱུར། ནམ་མཁའི་དཀྱིལ་ལ་ལྟ་ཟེར་ལྟ་དུ་ཆོག་གི་རེད་བ། ཡིན་ན་ཡང་ཁོ་མཐོང་འོང་རྒྱུ་གང་ཡང་མེད་པ་རེད། ནམ་མཁའི་དཀྱིལ་བལྟས་དུས་ནམ་མཁའི་མཚན་ཉིད་དང་། ནམ་མཁའི་དབྱིབས་དང་། ནམ་མཁའི་ཁ་དོག་དང་དེའི་རང་བཞིན་དེ་ཚོ་བྲལ་ཏེ་མཐོང་ཡང་ཡོད་མ་རེད། མཐོང་བ་འགག་པར་འགྱུར། དང་པོ་བལྟས་པ་རེད། བལྟས་ཡོང་དུས་དེ་མཐོང་བྱ་མཐོང་བྱེད་མེད་པ་ཞིག་ཚོར་ཐུབ་འདུག་བ། ནམ་མཁའི་དཀྱིལ་དེ་མཐོང་བ་འགག་པར་འགྱུར། དེ་བཞིན་སེམས་ཀྱིས་སེམས་ལ་ལྟ་བྱས་ན། སེམས་ལ་ལྟ་ཟེར་ལབ་པ་ཙམ་ཞིག་རེད་མ་གཏོགས་སེམས་ཀྱིས་སེམས་ལ་ཚུར་ལྟ་བ་དངོས་གནས་ལྟ་བ་ཡང་གང་ཡང་ཡོད་མ་རེད། ཡིན་ན་ཡང་དེའི་ངོ་བོ་སྦྱོང་བ། མཉམ་པར་བཞག་པའི་བློ་སྦྱོང་བ། མ་བཅོས་པའི་ཤེས་པ་སྐྱོང་བ། གཉུག་མའི་ཤེས་པ་སྐྱོང་བ། དྭགས་པོ་རིན་པོ་ཆེ་སྐབས་སུ་ན་ཐ་མལ་གྱི་ཤེས་པ་སྐྱོང་བ། ཐ་མལ་གྱི་ཤེས་པ། ཐ་མལ་ཞེས་པའི་ཚིག་འདི་ག་རེ་གོ་ཟེར་ན་དཀྱུས་མ་ཟེར་བ་ལྟ་བུ། ཁྱད་ཆོས་མེད་དེ་བས་ཀྱི་རང་ག་བའི་ཤེས་པ་ཐ་མལ་གྱི་ཤེས་པ་འདི་སྐྱོང་ཤོག་ཐ་མལ་གྱི་ཤེས་པ་སྐྱོང་ཤོག་བཟང་ཞེན་ཉམས་ཀྱི་འཛིན་པ་རང་སར་གྲོལ། ངན་རྟོག་འཁྲུལ་པ་རང་བཞིན་དབྱིངས་སུ་དག་ཐ་མལ་ཤེས་པ་སྤང་བླང་བྲལ་ཐོབ་མེད། སྤྲོས་བྲལ་ཆོས་ཉིད་བདེན་པར་རྟོགས་པར་ཤོག་ད་ཕྱག་ཆེན་སྨོན་ལམ་ནང་ང་ཚོ་དེ་སྨོན་ལམ་རྒྱག་གི་ཡོད་པ། བཟང་ཞེན་ཉམས་ཀྱི་འཛིན་པ་རང་སར་གྲོལ། བཟང་པོ་ལ་ཞེན་པ། བཟང་ཞེན་གྱི་སྒོམ་གྱི་ཉམས་ལ་མ་ཞེན་པ། བཟང་ཞེན་ཉམས་ཀྱི་འཛིན་པ་ཆེད་དུ་གཉེར་ནས་གཉེན་པོ་བསྟེན་ནས་སྤངས་པ་མ་ཡིན་པ། བཟང་ཞེན་ཉམས་ཀྱི་འཛིན་པ་ངོ་ཤེས་པས་འཛིན་པ་རང་སར་གྲོལ་བ། འཁྱག་རོམ་ཆུ་རུ་བཞུར་བ་ལྟ་བུ། འཁྱག་རོམ་དེ། འཁྱག་པ་དེ། རྐྱེན་གནམ་གཤིས་གྲང་མོ་དང་ཡང་ན་གློག་ལ་བརྟེན་ནས་འཁྱག་པ་དེ་བཟོས་པ་རེད། འཁྱག་བཞིན་དུ་ནས་ཀྱང་འཁྱག་པའི་ངོ་བོ་དེ་ཆུ་ལས་མ་འདས་པ་རེད་དེ། རྐྱེན་གྱི་དབང་གིས་ཆུ་འཁྱག་པའི་རྣམ་པར་ལྡང་བ་རེད། རྐྱེན་དང་བྲལ་ན། རྐྱེན་གྲང་ངར་དང་། འཁྱག་པ་བཟོ་བྱེད་ཀྱི་གློག་གི་རྐྱེན་དང་བྲལ་ན་འཁྱག་རོམ་དེ་སླར་ཡང་རང་གི་དང་པོའི་གི་གནས་ལུགས། དང་པོའི་སྡོད་ལུགས་དེ་ག་རེ་ཟེར་ན་ཆུ་རེད། ཆུ་ཡི་སྟེང་དུ་ཕར་འགྲོ་གི་འདུག་བ། དེ་ལྟ་བུ་བཟང་ཞེན་ཉམས་ཀྱི་འཛིན་པ་རང་སར་གྲོལ། བཟང་པོ་ལ་མ་ཞེན། ངན་རྟོག་འཁྲུལ་པ་རང་བཞིན་དབྱིངས་སུ་དག་ངན་རྟོག་གི་འཁྲུལ་པ་དེ་དེ་ལ་ཡང་གཉེན་པོའི་གི་སྐྱེ་བཅོས་བྱེད་མ་དགོས་པ་ངོ་ཤེས་པས་དབྱིངས་སུ་དག་པ། ད་དེ་གཉིས་དེ་བཟང་རྟོག་ངན་རྟོག་གཉིས་ཀྱི་གཉིས་དེ་འཇིག་ཡོང་དུས་ཤུལ་དུ་གང་ལྷག་སོང་ཟེར་ན་ཐ་མལ་ཤེས་པ་ད་དེ་ལྷག་ཡོང་བ་རེད། ཐ་མལ་ཤེས་པ་ཟེར་ཡ་དེ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གཤིས་དེ་ཡང་དེ་རང་རེད། སངས་རྒྱས་རྣམས་ཀྱི་ཆོས་ཉིད་ཀྱི་གནས་ལུགས་ཡང་དེ་རང་རེད། སངས་རྒྱས་སེམས་ཅན་དབྱེ་རུ་མེད་པའི་གི་གཤིས་བབ་དེ་ཡང་དེ་རང་ཆགས་བསྡད་པ་ཡིན་དུས་ཐ་མལ་ཤེས་པ་དེ་ལ་སྤང་བྱ་ཡོད་མ་རེད། བླང་བྱ་ཡོད་མ་རེད། སྤང་བླང་བྲལ་ཐོབ་མེད། སྤང་བྱ་མེད། བླང་བྱ་མེད། དེ་མེད་པས་བྲལ་བ་མེད། སྤངས་པ། འཁོར་བའི་གི་ཆོས་བྲལ་བ་ཡང་མེད། མྱང་འདས་ཀྱི་ཆོས་ཐོབ་པ་ཡང་མེད། ཐ་མལ་ཤེས་པ་སྤང་བླང་བྲལ་ཐོབ་མེད། འོ་དེ་གསུངས་པ་ལྟ་བུ་ད་འདིའི་སྐབས་སུ་ལ་སེམས་ཀྱིས་སེམས་ལ་བལྟ་བྱས་ན། རྣམ་རྟོག་ཚོགས་འགག་བླ་མེད་བྱང་ཆུབ་ཐོབ། རྣམ་རྟོག་ཚོགས་འགག་ཟེར་བའི་སྐབས་སུ་ལ་རྣམ་རྟོག་གི་ཚོགས་དེ་ཆད་སོང་བ་ལྟ་བུ་མ་ཡིན་པ། རྣམ་རྟོག་ཚོགས་རང་སར་གྲོལ་བ། ཡོད་པར་འཛིན་པ། དཔེར་ན་དང་པོ་ཆོས་ཐམས་ཅད་བདེན་པ། ད་ཆོས་ཐམས་ཅད་བདེན་པར་མ་གྲུབ་པ་སྟོང་པ་ཉིད་རེད། སྟོང་ཉིད་ལ་ཞེན་ནས་ཨོ་ད་ཆོས་ཐམས་ཅད་མ་གྲུབ་པ་རེད་བསམ་ནས་ཞེན་སོང་ན་དེ་ཡང་སྐྱོན་རེད་བ། ཡིན་མིན་གང་ལ་ཞེན་ན་ཡང་ཡིན་པ་མིན་པ་ཡོད་པ་མེད་པ་ལ་སོགས་པ་གང་ལ་ཞེན་ན་སྐྱོན་ཡོང་གི་ཡོད་རེད། དེ་ཡིན་དུས་རྣམ་རྟོག་གི་ཚོགས་མཐའ་དག་འགག་པ། རྣམ་རྟོག་གི་ཚོགས་མཐའ་དག་རང་སར་ཞི་བ། དབུ་མ་རིགས་པ་60་པའི་ནང་ལ་འཇུག་པ་རིགས་པ་60་པ་མཇུག་བསྡུ་ཡོང་དུས། དེ་གསུང་གི་འདུག་བ། གང་དག་རྣམ་པར་དབེན་སྙམ་དུ། གཡོ་བའི་ཡིད་ཀྱང་མི་གཡོ་བ། ཉོན་མོངས་སྦྲུལ་གྱིས་དཀྲུགས་གྱུར་པས། མི་བཟད་སྲིད་པའི་རྒྱ་མཚོ་བརྒལ། གང་དག་རྣམ་པར་དབེན་སྙམ་དུ་ཟེར་དུས་སྟོང་པ་ཉིད་རེད། སྤྲོས་པ་དང་བྲལ་བ་རེད། རང་བཞིན་མེད་པ་རེད། རེད་བསམ་པའི་གི་དེ་འདྲའི་གི་ཅིག་རྣམ་རྟོག་དེ་ཡང་རྣམ་པར་དབེན་སྙམ་པའི་གི་གཡོ་བའི་དེ་གི་དེ་ཙམ་ཞིག་གི་གཡོ་བའི་ཡིད་ཀྱང་མི་གཡོ་བ། རྟོག་ཚོགས་རང་སར་ཞི་ན། ཡོད་མིན་ཡིན་མིན་གྱི་མཐའ་ཐམས་ཅད་འཛིན་པའི་གི་རྟོག་ཚོགས་མཐའ་དག་རང་སར་ཞི་ན། ཉོན་མོངས་སྦྲུལ་གྱིས་དཀྲུགས་པའི་གི་སྲིད་པའི་རྒྱ་མཚོ་དེ་ལས་ཕར་བརྒལ་ཐུབ་ཀྱི་རེད། དེ་ཡིན་དུས་ད་རྣམ་རྟོག་ཚོགས་འགག་བླ་མེད་བྱང་ཆུབ་ཐོབ་གསུངས་པ་རེད། འགག་ཟེར་ཚིག་དེ་ལ་སྤྱིར་བཏང་གོ་བ་མང་པོ་ཞིག་འདུག་བ། གཉེན་པོ་ལ་བརྟེན་ནས་སྤང་བྱ་འགག་ཚུལ་གཅིག་བཤད་པ། འོ་དེ་འདྲའི་གི་ཅིག་གི་ལམ་གྱི་རིམ་པ་ལ་འགྲོ་སྟངས་མང་པོ་ཡོད་རེད་དེ། འདིའི་སྐབས་སུ་སེམས་ཀྱིས་སེམས་ལ་བལྟས་བྱས་ན་ཟེར་རྒྱུ་མཚན་འདྲེན་འདུག་བ། 30་པའི་སྐབས་སུ་ལྟ་བུ་རྒྱུ་མཚན་འདྲེན་པ་བཤད་ཡོད་རེད། རྒྱུ་མཚན་འདྲེན་པ་བཤད་ཡོང་དུས་ཁྱོད་རང་གིས་སེམས་ཀྱིས་སེམས་ལ་ཡང་དག་པར་ལྟ་བའམ། སེམས་ཀྱིས་སེམས་ལ་བལྟས་ནས་དེའི་ངོ་བོ་སྐྱོང་ཤེས་ན། ཤེས་ན་རྣམ་རྟོག་ལ་ཆེད་དུ་གཉེན་པོ་བསྟེན་ནས་རྣམ་རྟོག་བཀག་དགོས་པ་མ་ཡིན་པ་རྣམ་རྟོག་རང་འགགས་སུ་འགྲོ་གི་རེད་ཟེར་ཡ་ད་དེ་གོ་གི་ཡོད་རེད། རྣམ་རྟོག་ཚོགས་འགག་ཟེར་ཡ་དེ། རྣམ་རྟོག་རང་སར་ཞི་བ། རྣམ་རྟོག་ཚོགས་འགག་པ། རྣམ་རྟོག་གི་ཚོགས་རང་སར་ཞི་བ། ད་རྣམ་རྟོག་ཚོགས་འགག་ཟེར་བའི་སྐབས་སུ་འདིའི་རྣམ་རྟོག་དེ་ཡང་དབྱེ་བ་ཏོག་ཙམ་ཕྱེ་དགོས་འདུག་དེའི་རྣམ་རྟོག་དེ་ད་ལྟ་རྣམ་རྟོག་རང་མཚན་པ་དེ་རེད། ཇི་སྲིད་རྣམ་རྟོག་ལ་རྣམ་རྟོག་ཏུ་འཛིན་པ་ཡོད་ཀྱི་རིང་ལ། ཉེས་པ་ཐམས་ཅད་ཡོང་གི་ཡོད་རེད། ད་ཉེས་པ་ཐམས་ཅད་ཡོང་ས་དེ། སྐྱོན་དང་ཉེས་པ་ཐམས་ཅད་ཡོང་ས་དེ་རྣམ་རྟོག་ལ་རྣམ་རྟོག་ལ་འཛིན་པའི་དབང་གིས་ཡོང་བ་རེད་མ་གཏོགས་སྤྱིར་རྣམ་རྟོག་ཡོད་པ་ཙམ་ཞིག་གིས་སྐྱོན་མི་འདུག་བ། ད་དེ་གལ་ཆེན་པོ་རེད། དེ་གལ་ཆེན་དོ་ཆེན་གཅིག་ལ་ད་མཐོང་དགོས་ཀྱི་ཡོད་རེད། མན་ངག་མང་པོ་གཅིག་ལ་འདུག་བ། རྣམ་རྟོག་ཚོགས་འགག་ཞེས་པའི་ཚིག་ཟུར་གྱིས་གང་འགག་རྒྱུའི་རྣམ་རྟོག་དེ་སྤྱིར་རྣམ་རྟོག་ལ་ཟེར་བ་མ་ཡིན་པ། ཆེད་དུ་འཛིན་པའམ་ཆེད་དུ་འཛིན་པའམ་དམ་པོར་འཛིན་པའི་རྣམ་པར་རྟོག་པ་དེ་ལ་གོ་རྒྱུ་ཡིན་པ་བྱས། དེ་ལྟ་བུའི་རྣམ་རྟོག་དེ་སེམས་ཀྱིས་སེམས་ལ་བརྟེན་ནས་རྣམ་རྟོག་གི་ཚོགས་དེ་རང་བཞིན་ཉིད་ཀྱིས་བག་ལ་ཞི་ནས་དེ་ཆོས་ཉིད་དུ་གྲོལ་ཐུབ་ན། སྤྱིར་རྣམ་རྟོག་སྐྱེས་ན་སྐྱོན་གང་ཡང་མེད་པ་རེད། ང་ཚོ་ལ་རྣམ་རྟོག་མ་དགོས་པའི་ཆེད་དུ་ཆོས་སྒྲུབ་ཀྱི་ཡོད་མ་རེད། རྣམ་རྟོག་མི་ཡོང་བའི་ཆེད་དུ་ལ་སྒོམ་རྒྱག་གི་ཡོད་མ་རེད། རྣམ་རྟོག་ལ་སྐྱོན་དུ་ལྟ་སྒོམ་རྒྱག་གི་ཡོད་མ་རེད། རྣམ་རྟོག་དང་བྲལ་བ་ལ་ཡོན་ཏན་དུ་ལྟ་ནས་རྟོག་མེད་རྣམ་རྟོག་མེད་པ་ཞིག་བྱུང་ན་བསམ་པའི་རེ་བ་བརྒྱབ་ནས་སྒོམ་རྒྱག་གི་ཡོད་མ་རེད། རྣམ་རྟོག་དེ་གིས་ང་ལ་སྒྲིབ་ཀྱི་འདུག་བར་དུ་གཅོད་ཀྱི་འདུག་བསམ་བྱས་ནས་ང་ཚོ་གིས་རྣམ་རྟོག་ལ་སྒོམ་རྒྱག་གི་ཡོད་མ་རེད། འོ་ན་ག་རེ། རྣམ་རྟོག་ཡོད་ཀྱང་རྣམ་རྟོག་གིས་མ་སྒྲིབ། རྣམ་རྟོག་ཡོད་ཀྱང་རྣམ་རྟོག་གིས་བར་དུ་མ་གཅོད། རྣམ་རྟོག་ཡོད་ཀྱང་སྒོམ་མཉམ་པར་བཞག་པ་ལ་མ་གནོད་ན། འོ་དེ་སྒོམ་པའི་ཚད་དེ་རེད། ད་སྒོམ་ཚད་ངོ་མ་དེ། དེ་དགོས། ད་ང་ཚོ་ལ་འཛིན་པ། ཞེན་འཛིན། འཛིན་པ་དང་པོ་ཞེན་འཛིན་དང་པོ་དེ་ང་ཚོ་ལ་བར་དུ་གཅོད་པ་རེད་མ་གཏོགས་སྤྱིར་རྣམ་རྟོག་ཡོད་པ་ཙམ་ཞིག་གིས་གནོད་པ་མི་འདུག་བ། སྙེ་མོ་བ་དངོས་གྲུབ་རྒྱལ་མཚན་གྱི་བཀའ་བརྒྱུད་མགུར་མཚོ་ནང་ལ་ཡོད་པ། ནོར་གསོག་འཇོག་སྤངས་པའི་རྣལ་འབྱོར་པས། ནོར་རྫས་འདི་ལུང་སྟོང་གི་ཤ་རྒོད་དང་འདྲ། ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་ཞེན་པ་ནང་ནས་བྲལ་བ་དེ་དང་རེ་སྤྲོ། ནོར་གསོག་འཇོག་སྤངས་པའི་རྣལ་འབྱོར་པ། ད་རྒྱུ་རྫས་ལོངས་སྤྱོད་ང་ཚོ་སྒམ་ནང་ལ་བསྡུས། ཅོག་ཙེ་འོག་ལ་བསྡུས། སྒམ་གྱི་ནང་ལ་སྒམ་བཞག་ད་ང་ཚོ་དུས་རྒྱུན་ཅ་ལག་དེ་རིགས་ཟེར་བདག་པོ་རྒྱག་གི་ཡོད་རེད་བ། སྒོ་ལྕགས་གཅིག་བརྒྱབ། དེ་སྒམ་གཅིག་ནང་བསྡུས། ཡང་དེ་ལ་སྒོ་ལྕགས་གཉིས་པ་ཞིག་བརྒྱབ། ཡང་སྒོ་ལྕགས་དེ་ལ་སྒོ་ལྕགས་གསུམ་པ་ཞིག་བརྒྱབ། ད་དེ་འདྲ་ཞིག་ནོར་ཅིག་བསགས་དུས། གོས་ཟས་ཅིག་ཡིན་ན་ཡང་དབྱར་གོས་དགུན་གོས་དཔྱིད་གོས་སྟོན་གོས་ལ་སོགས་པ་མང་པོ་ཅིག་ཉར་ཚགས་བྱས། མི་འདུག་བ། ནོར་ཡོད་ན་ཕན་གྱི་མི་འདུག་ནོར་ཡག་པོ་དགོས་ཀྱི་འདུག་ཡག་པོ་ཡོད་ན་ཕན་གྱི་མི་འདུག་འདྲ་འདྲའི་ནང་ནས་མ་འདྲ་ལོགས་སུ་ཅིག་དགོས་ཡ་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་བསགས་ཡོང་དུས་ད་དེ་གི་ཞེན་འཛིན་དེ། དེ་ལ་ཆེད་འཛིན་དང་ཞེན་ཆགས་དེ་གིས་ང་ཚོ་སྒྲིབ་ཀྱི་ཡོད་རེད། ད་དངོས་གྲུབ་རྒྱ་མཚོའི་གསུང་དེ་རེད་བ། དེ་ཡིན་དུས་ཁོང་འདྲ་བོ་ཆ་བཞག་ན་སྙེ་མོ་བ་དངོས་གྲུབ་རྒྱ་མཚོས་ཆ་བཞག་ན་ང་ནོར་གསོག་འཇོག་སྤངས་པ་ཡིན། གསོག་འཇོག་སྤངས་ཟེར་བའི་སྐབས་སུ་ནོར་ལ་ཞེན་ཆགས་མེད། ནོར་ལ་ཟས་ནོར་ལོངས་སྤྱོད་དང་འདོད་ཡོན་ལོངས་སྤྱོད་ལ་ཞེན་ཆགས་མེད། ཞེན་པ་མེད། རེད་འདུག་བ། དེ་འདྲ་ཡིན་དུས་ནོར་གསོག་འཇོག་སྤངས་པའི་རྣལ་འབྱོར་པ་ལ། ནོར་རྫས་འདི་ཐམས་ཅད་དེ་གསེར་དངུལ་ལོངས་སྤྱོད་མངའ་ཐང་ག་ཚད་ཡོད་པ་ཡིན་ན་ཡང་དེ་ཐམས་ཅད་དེ་ལུང་པ་སྟོང་པའི་ཤ་བ་ནང་ལྟར་རེད་གསུངས་པ་རེད། ལུང་སྟོང་གི་ཤ་རྒོད། ལུང་པ་སྟོང་པ་ཟེར་དུས་ཙམ་པ་ལ་ཞིང་ཁ་མེད་ཅོག་གླིང་ག་མེད་ས། མེ་ཏོག་མེད་ས། ལོ་ཏོག་མེད་ས་ཅིག་ལ་ཤ་བ་དང་ཕག་པ་སླེབས་ཡོང་ན་དེ་སེམས་ཁྲལ་གང་མི་འདུག་བ། ཁོ་མ་གིར་འགྲོ་དེ་རེད། དེ་ཁྱད་པར་མི་འདུག་བ། ཁོ་ག་པར་ཕྱིན་ན་ཕྱིན། དེ་དེ་སེམས་ཁྲལ་མི་འདུག་ད་ལོ་ཏོག་ཡོད་མཁན། མེ་ཏོག་ཡོད་མཁན། གླིང་ག་ཡོད་མཁན། འོ་མ་རྐྱལ་བཏབ་བཞག་ས། འབྲུ་བཏབ་བཞག་ས་དེ་འདྲ་ཅིག་ལ་ཕག་པ་སླེབས་ཡོང་ན་ད་རྒྱུག་པ་དང་རྡོ་ཁྱེར་ནས་འགྲོ་གི་རེད་བ། དེ་ད་ཕག་པ་སླེབས་སོང་ད་ངའི་ལོ་ཏོག་ཟ་སོང་། ངའི་མེ་ཏོག་ཟ་སོང་ཟེར་དུས་ད་དཀའ་ངལ་འཕྲད་ཀྱི་འདུག་བ། འོ་དེ་རེད། ད་ཁོང་ལ་དེ་མེད། ནོར་གསོག་འཇོག་སྤངས་པའི་རྣལ་འབྱོར། ནོར་རྫས་འདི་ལུང་སྟོང་གི་ཤ་རྒོད་དང་འདྲ། ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་ཟེར་དུས། ག་རེ། ནོར་རྫས་འདི་ཡོད་ན་འགྲིག་གི་འདུག་འདིའི་ལྷ་ཁང་འདི་ཏག་ཏག་ཡོད་བསྡད་པ་གི་གསེར་ཡོད་ན་ཡང་ཁྱད་པར་མེད། ཁོ་ཞེན་འཛིན་ཡོད་མ་རེད་བ། ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་གཙོ་ཆེ་ཤོས་དེ་ག་རེ། ཞེན་པ་ནང་ནས་བྲལ་བ་དེ་དང་རེ་སྤྲོ་ཟེར། ཞེན་པ་མེད། ཞེན་འཛིན་མེད། ཆེད་འཛིན་མེད། བདེན་འཛིན་མེད། འོ་ཆེད་དུ་གཉེར་ནས་ཞེན་ཆགས་མེད། དེ་མེད་ཚར་ན་ནོར་རྫས་འདི་ལ་ཡང་ཕན་གནོད་གང་ཡང་མི་འདུག་ད་དེ་རེད། ཞེན་པ་ནང་ནས་བྲལ་བ་དེ་དང་རེ་སྤྲོ། འོ་ད་དེ་ལྟ་བུ་བྱས་ནས་རྣམ་རྟོག་ཚོགས་འགག་ཟེར་དུས་རྣམ་རྟོག་མེད་པ་ཟེར་བའི་སྐད་ཆ་མ་ཡིན་པ། རྣམ་རྟོག་ལ་ཆེད་འཛིན་མི་བྱ་བར་རྣམ་རྟོག་རང་སར་བཞག་ན་དེ་ནི་རྣམ་རྟོག་གིས་སྒྲིབ་ཀྱི་མ་རེད། རྣམ་རྟོག་ཡོད་ན་ཁྱད་པར་མེད་རེད་རྣལ་འབྱོར་པ་ལ། དེ་མ་ཟད་ད་རུང་རྣལ་འབྱོར་པ་ཉམས་ལེན་གྱི་ཚད་མཐོན་པོ་ལ་སླེབས་ཚར་མཁན་ཅིག་ཡིན་ན་ད་རུང་རྣམ་རྟོག་ཡོད་ན་ཡག་ཡོད་ད། རྣམ་རྟོག་ཇི་ཙམ་མང་ན་དེའི་རྣམ་རྟོག་དེ་ཚང་མ་དེ་ཉམས་ལེན་གྱི་གྲོགས་ཆགས་ཐུབ་ཡོད་རེད། ནགས་ཆེན་པོ་ལ་མེ་ཆེན་པོ་ཤོར་ཡོང་དུས། དེའི་རོགས་པ་ལ་རླུང་དགོས་ཀྱི་འདུག་བ། ཇི་ཙམ་གྱིས་རླུང་ཤུགས་ཆེན་པོ་ཡོད་ན་མེ་ཡི་གྲོགས་ཆགས་ཀྱི་འདུག་ལ། དཀར་མེ་ཆུང་ཆུང་ཞིག་སྤར་བྱས་ནས་རླུང་བརྒྱབ་པ་ཡིན་ན་དེ་གྲོགས་མ་རེད། དགྲ་ཆགས་སོང་བ། མེ་བསད་བྱེད་ཆགས་སོང་། དེ་ཡིན་དུས་རྣལ་འབྱོར་པ་སྒྲོ་འདོགས་སེམས་ལ་ཆོད་པའི་གི་རྣལ་འབྱོར་པ་ལ་རྐྱེན་ངན་གྲོགས་སུ་ཤར་ཡོང་བ་རེད། རྐྱེན་ག་ཚད་བྱུང་བ་ཡིན་ན་དེ་ཉམས་ལེན་གྱི་གྲོགས་ཆགས་ཡོང་བ་རེད། དེ་འདྲའི་གི་རྣལ་འབྱོར་པ་ལ་དེ་ནས་སྔགས་ཀྱི་སྐབས་སུ་ལ་བར་ཆད་དངོས་གྲུབ་ཏུ་འགྱུར་བ། གདོན་བགེགས་ཆོས་སྐྱོང་སྲུང་མ་ལ་འགྱུར་བ་ཟེར་ཡ་དེ་ཚད་དེ་འདྲ་ཅིག་གི་སྟེང་ད་སླེབས་ཡོང་བ་རེད་འདུག་བ། གཞན་མ་གཏོགས་འདྲེ་དེ་ཚོ་ཚུར་ཤོག་ཁྱོད་ཆོས་སྐྱོང་སྲུང་མ་བྱེད་རོགས་བྱེད་ཟེར་དེ་བྱེད་ཀྱི་མ་རེད་བ། འོ་དེ་རེད། བར་ཆད་སླེབས་ཡོང་དུས་དེ་དངོས་གྲུབ་རེད་བསམ་བསྡད་བསྡད་པ་ཡིན་ན་དེ་ཚར་རེད། ད་རུང་བར་ཆད་ཡོད་པའི་སྒང་ལ་དེ་ནི་ཏོག་ཙམ་ཡོད་པ་དེ་བརླག་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་ཅིག་ནུས་པ་དང་སྟོབས་དང་ཉམས་ལེན་གྱི་ཁྱད་ཆོས་ཅིག་གི་ཐོག་ནས་ཁྱད་ཆོས་ཅིག་འདོན་ནས་དེའི་སྟེང་ནས་བར་ཆད་དང་བདུད་ལ་སོགས་པ་ཐམས་ཅད་དེ་དངོས་གྲུབ་ལ་ཚུར་འགྱུར་ཐུབ་ཡ། རྐྱེན་ངན་པ་དང་བར་ཆད་ངན་པ་ཐམས་ཅད་དེ་ཉམས་ལེན་གྱི་ལམ་ཁྱེར་ལ་ཚུར་ཡོང་ཐུབ་ཡ། བདུད་དང་བགེགས་ལ་སོགས་པ་ཐམས་ཅད་དེ་ཆོས་སྐྱོང་བའི་སྲུང་མའི་གི་གྲོགས་སུ་འགྱུར་ཐུབ་ཡ། འོ་དེ་འདྲ་གི་དུག་བདུད་རྩི་ལ་འགྱུར་ཐུབ་ཡ་ལ་སོགས་པ་དེ་ཚོ་རེད་དེ་ཉམས་ལེན་གྱི་སྟོབས་ཀྱིས། དེ་ནི་དངོས་པོའི་གནས་ཚུལ་ལ་ཕར་དབང་བསྒྱུར་བྱེད་ཐུབ་ཡོང་དུས་སྒྲོ་འདོགས་སེམས་ལ་ཆོད་པའི་གི་གྲུབ་རྟགས། སྒྲོ་འདོགས་སེམས་ལ་ཆོད་པའི་གྲུབ་འབྲས་དེ་རེད། དེ་འདྲ་ཡིན་དུས་རྣམ་རྟོག་ལ་སྐྱོན་དུ་ལྟ་རྒྱུ་ཡོད་མ་རེད་ཟེར་ཡ་དེ་ད་ཕྱག་རྒྱ་ཆེན་པོ་སྐབས་སུ་ཞེ་དྲག་གལ་ཆེན་པོ་རེད་དེ། གཅོད་ཀྱི་སྐབས་སུ་ཡང་དེ་རང་ཡིན་པ། གཅོད་ཀྱི་དངོས་གནས་ཀྱི་ཁོ་ཉམས་ལེན་གྱི་ད་ཅིག་བབས་སོ་འདྲ་པོ་དེ་བཤད་ཡོང་དུས། གཅོད་ཡུལ་ཉམས་སུ་ལེན་པའི་གང་ཟག་གིས་རང་སེམས་བདུད་དུ་མ་ལྟ་ཞིང་ཟེར་དེ་རེད། ད་རང་སེམས་བདུད་དུ་ལྟ་ཡ་དེ། གཅོད་ཀྱི་ཉམས་ལེན་གྱི་བར་ཆད་ཆགས་བསྡད་ཡོད་པ། ད་རང་སེམས་བདུད་དུ་ལྟ་ཟེར་ཡ་དེ་ག་རེ། བདག་ཏུ་འཛིན་པའི་བློ། བདེན་འཛིན་གྱི་བློ་དེ་བདུད་བཞག་བསྡད་པ་རེད། སྙེམས་བྱེད་ཀྱི་བདུད་དེ་རེད་བ། དགའ་བྲོད་བདུད་དང་། སྙེམས་བྱེད་བདུད། ཐོགས་བཅས་བདུད་དང་ཐོགས་མེད་བདུད། བདུད་བཞི་བཤད་པའི་ནང་ནས་ད་སྙེམས་བྱེད་ཀྱི་བདག་དེ་འཁོར་བའི་རྩ་བ་སྙེམས་བྱེད་ལ་བཞག་པ་རེད། སྙེམས་བྱེད་ཀྱི་བདག་ཏུ་འཛིན་པའི་གི་བློ་དེ་ད་ནི་བདུད་དུ་བཤད་ནས་རྐྱེན་ངན་ཐམས་ཅད་དེ་ལས་བྱུང་བ། བར་ཆད་ཐམས་ཅད་དེ་ལས་བྱུང་བ། བདུད་དང་གནོད་སྦྱིན་དང་ལོག་འདྲེན་དང་གཤིན་འདྲེ་དང་གསོན་འདྲེ་ལ་སོགས་པ་ཐམས་ཅད་ཡང་སྙིང་རྗེ་དེ་ལས་བྱུང་བ་ཡིན་དུས། བདུད་ངོ་མ་དེ་ད་བདག་ཏུ་འཛིན་པའི་བློ་དེ་ལ་བཞག་ཡོང་བ་རེད། དེ་འདྲ་ཡིན་དུས་རྣམ་རྟོག་ཚོགས་འགག་ཞེས་པའི་ཚིག་འདི། རྣམ་རྟོག་གི་ངོ་བོ་ངོ་ཤེས་པ། རྣམ་རྟོག་གི་རང་བཞིན་ཡང་དག་པར་ཤེས་པས་རྣམ་པར་རྟོག་པའི་ཚོགས་ག་ཚོད་ཅིག་ཡོད་པ་ཡིན་ན་ཡང་དེ་རང་བཞིན་ཉིད་ཀྱིས་གྲོལ་བ། རང་བཞིན་ཉིད་ཀྱིས་ཆོས་ཉིད་དུ་གྲོལ་བ་ཟེར་ཡ་དེ་ནས་ཡོང་བ་རེད། འོ་ད་དེ་ཡིན་དུས་རྣམ་རྟོག་ཚོགས་འགག་བླ་མེད་བྱང་ཆུབ་ཐོབ། དཔེར་ན་ས་རླངས་སྤྲིན་ནི་ནམ་མཁའི་དབྱིངས་སུ་ཐིམ། གར་ཡང་སོང་བ་མེད་ཅིང་གར་ཡང་གནས་པ་མེད། དེ་བཞིན་སེམས་ལས་བྱུང་བའི་རྟོག་ཚོགས་ཀྱང་། རང་སེམས་མཐོང་བས་རྟོག་པའི་རྦ་རླབས་དེངས། དཔེར་ན་ས་རླངས་སྤྲིན་ནི་ནམ་མཁའི་དབྱིངས་སུ་དེངས། ད་ང་ཚོ་དེ་ཕྱག་ཆེན་གྱི་སྐབས་སུ་འདི་སྐབས་སུ་དེ་བསྟན་པ་རེད། གནས་པ། འགྱུ་བ། གནས་འགྱུ་གཉིས་བཤད་པ་རེད། དུས་རྒྱུན་ང་ཚོ་གནས་འགྱུ་རིག་གསུམ་ཟེར་བཤད་དེ་ཡོད་ཕྱག་ཆེན་སྐབས་སུ། གནས་འགྱུ་རིག་གསུམ་ཟེར་གནས་པ། འགྱུ་བ། དེ་ནས་དེའི་ངོ་བོ་རིག་པ་ཟེར་ནས་གནས་འགྱུ་རིག་གསུམ་བཤད་པའི་ནང་ནས་འདི་སྐབས་སུ་ལ་ད། གནས་པ་དང་རིག་པ་གཉིས་མ་ཡིན་པར་འགྱུ་བ་བཤད་པ་རེད། འགྱུ་བ། གནས་འགྱུ་རིག་གསུམ་གྱི་ནང་ནས་འགྱུ་བ། འགྱུ་བ་དེ། འགྱུ་བ་དེ་ཆོས་ཉིད་དུ་གྲོལ་ཚུལ་བཤད་པ་རེད། རྣམ་རྟོག་འགྱུ་གི་ཡོད་རེད། ཡིན་ན་ཡང་རྣམ་རྟོག་འགྱུ་བའམ་རྣམ་རྟོག་འཕྲོ་ན་ཡང་ཁྱད་པར་ཡོད་མ་རེད། དེ་ཡི་རང་བཞིན་ཤེས་ན་གྲོལ་གི་རེད། དེ་བཤད་ཡོང་དུས་འགྱུ་བ། རྣམ་རྟོག་འགྱུ་བའམ་རྣམ་རྟོག་འཕྲོ་བ་དེ་ཆོས་ཉིད་ཀྱི་ངང་དུ་ཕར་ཐིམ་ཚུལ་བཤད་པ། དེ་ཡི་ངང་དུ་གྲོལ་ཚུལ་བཤད་ཡོང་བ་རེད། དེ་བཤད་ཡོང་དུས། ང་ཚོ་ད་དེའི་འོག་ལ་ཡོང་ས་ལུང་ཅིག་དྲངས་ཡང་། དེ་འདི་ལ་ད་འདི་འགྱུ་བ་ཆོས་ཉིད་དུ་གྲོལ་ཚུལ་བཤད་ཡོང་དུས། དཔེར་ན་ས་རླངས་སྤྲིན་ནི་ནམ་མཁའི་དབྱིངས་སུ་དེངས། ད་འགྱུ་བ་ཆོས་ཉིད་དུ་གྲོལ་ཚུལ་བཤད་ཡོང་པའི་སྐབས་སུ་ལ་ད་ལྟ་ང་ཚོ། ད་གིན་མགོ་ལ་ཡང་རེད། དཔེར་ན་ནམ་མཁའི་ཆེད་དུ་མཐོང་བ་འགག་པར་འགྱུར། དེ་བཞིན་སེམས་ཀྱིས་སེམས་ལ་བལྟས་བྱས་ན། རྣམ་རྟོག་ཚོགས་འགག་བླ་མེད་བྱང་ཆུབ་ཐོབ་ཟེར་ཡ་དེ། དུས་རྒྱུན་ང་ཚོ་སེམས་ཉིད་ལྷན་ཅིག་སྐྱེས་པ་ཆོས་ཀྱི་སྐུ། སྣང་བ་ལྷན་ཅིག་སྐྱེས་པ་ཆོས་སྐུའི་འོད་ཟེར་ནས་གཅིག་བཤད་ཀྱི་ཡོད་རེད་བ། ད་སེམས་ཉིད་ལྷན་ཅིག་སྐྱེས་པ་ཆོས་ཀྱི་སྐུ་ཟེར་ཡ་དེ་ད་གིན་དེ་གིས་བསྟན་པ་རེད། དཔེར་ན་ནམ་མཁའི་ཆེད་དུ་མཐོང་བ་འགག་པར་འགྱུར། དེ་བཞིན་སེམས་ཀྱིས་སེམས་ལ་བལྟས་བྱས་ན། རྣམ་རྟོག་ཚོགས་འགག་བླ་མེད་བྱང་ཆུབ་ཐོབ་ཟེར་ཡ་དེ་སེམས་ཉིད་ལྷན་ཅིག་སྐྱེས་པ་ཆོས་ཀྱི་སྐུ་ཟེར་ཡ་དེ་བསྟན་གྱི་ཡོད་རེད། ད་དེ་གི་རྗེས་སུ་སྣང་བ་ལྷན་ཅིག་སྐྱེས་པ་ཆོས་སྐུའི་འོད་དེ་བཤད་ཡོང་དུས་ད་དེ་ལྟར་འདི་སྐབས་སུ་སྣང་བ་ལྷན་ཅིག་སྐྱེས་པ་བཤད་ཡོང་བ་རེད། སྣང་བ་ལྷན་ཅིག་སྐྱེས་པ་ཆོས་སྐུའི་འོད་བཤད་ཡོང་དུས་ད་འགྱུ་བ་ཆོས་ཉིད་དུ་གྲོལ་ཚུལ་བཤད་ཡོང་བ་རེད། རྣམ་རྟོག་འགྱུ་བ་ཆོས་ཉིད་དུ་གྲོལ་ཚུལ། འགྱུ་བ་རང་དྭངས་ཟེར་གི་ད་ཕྱག་ཆེན་དཔེ་ཆ་ཁ་ཤས་ནང་ལ་འགྱུ་བ་རང་དྭངས། འགྱུ་བ་ཟེར་དུས་རྣམ་རྟོག་འགྱུ་བ་རྣམ་རྟོག་འཕྲོ་བ་དེ་ངོ་ཤེས་པས་ཆོས་ཉིད་དུ་གྲོལ་ཡོང་དུས་འགྱུ་བ་རང་དྭངས། ནམ་མཁའ་ལ་སྤྲིན་རང་བཞིན་ཉིད་ཀྱིས་ཡོང་བ་རེད། ཡིན་ན་ཡང་ཁོ་སྤྲིན་དེ་དེ་ན་རྟག་ཏུ་བསྡད་པ་མ་ཡིན་པ་སྤྲིན་དེ་དྭངས་འགྲོ་བ་རེད་བ། དེ་ལྟ་བུ་འགྱུ་བ་རང་དྭངས། རྣམ་རྟོག་རང་དྭངས་ཟེར་ཡ་དེ་གཅིག་པ་རེད། དེ་ཡིན་དུས་འགྱུ་བ་རང་དྭངས་བཤད་ཡོང་དུས་ད་ས་རླངས་སྤྲིན་ནི་ནམ་མཁའི་དབྱིངས་སུ་དེངས། སྤྲིན་དེ་ས་ཡི་རླངས་པ། ས་ཡི་རླངས་པ་གི་སྤྲིན་དེ་དང་པོ་བྱུང་བ་རེད། ནམ་མཁའི་དབྱིངས་ལ། མཐར་ཐིམ་ས་དེ་ས་ནང་ལ་ཚུར་འཛུལ་དགོས་ཀྱི་འདུག་ནམ་མཁའི་དབྱིངས་ལ་ཕར་ཐིམ་འགྲོ་བ་རེད། དེངས་འགྲོ་བ་རེད། དེངས་ཚར་ན་གར་ཡང་སོང་བ་མེད་ཅིང་གར་ཡང་གནས་པ་མེད། ས་རླངས་སྤྲིན་དེ་ག་བར་འགྲོ་སོང་། ག་བར་དེངས་སོང་། ག་བར་གནས་སོང་ཟེར་ནས་རྩད་གཅོད་ན་རྙེད་རྒྱུ་མེད་པ། གར་ཡང་སོང་བ་མེད་ཅིང་གར་ཡང་གནས་པ་མེད། དེ་བཞིན་སེམས་ལས་བྱུང་བའི་རྟོག་ཚོགས་ཀྱང་ཟེར། སེམས་ལས་བྱུང་བའི་རྟོག་ཚོགས། དགེ་བ། མི་དགེ་བ། བར་མའི་གི་རྟོག་ཚོགས་མང་པོ་ཅིག་སྐྱེ་གི་ཡོད་རེད། འོ་དེ་ལྟ་བུའི་གི་སེམས་ལས་བྱུང་བའི་རྟོག་ཚོགས་ཀྱང་། གཉེན་པོའི་གི་རྟོག་ཚོགས་བཅོམ་དགོས་པ་མ་ཡིན་པ་རང་སེམས་མཐོང་བས་ཞེས་པའི་རྟོག་ཚོགས་དེ་གང་ལས་བྱུང་ན་རང་སེམས་ལས་བྱུང་བ་རེད། རང་སེམས་ལས་བྱུང་བ་ཡིན་དུས་རང་སེམས་ལ་གནད་དུ་བསྣུན་ཡོང་དུས། དེའི་དབང་གིས་རྟོག་པའི་རྦ་རླབས་དེངས། རྐྱེན་རླུང་དང་བྲལ་ན་རྦ་རླབས་རྒྱ་མཚོ་ལ་རང་སོར་ཆུད་པ་ལྟར་དུ་སེམས་ལས་བྱུང་བའི་རྟོག་ཚོགས་ཀྱང་རང་སེམས་མཐོང་བས་རྟོག་པའི་རྦ་རླབས་དེངས། སེམས་ཀྱི་གནས་ལུགས་མཐོང་ན། སེམས་ཀྱི་མཚང་དེ་བཙལ་ཐུབ་ན། དེ་ནས་རྣམ་རྟོག་ལ་ཆེད་དུ་གཉེར་ནས་སྤང་མི་དགོས་པ་རྣམ་རྟོག་རང་གྲོལ་འགྲོ་རེད་གསུངས་རེད། འགྱུ་བ་རང་དྭངས། རྣམ་རྟོག་རང་དྭངས་ཟེར་ཡ་དེ་རེད་དོ། འགྱུ་བ་རང་དྭངས། ཆོས་ཉིད་དུ་གྲོལ་ཚུལ་དེ་བཤད། ད་ཆོས་ཉིད་དུ་གྲོལ་ཚུལ་དེ་རང་བཞིན་གཉུག་མ་ཉིད་དུ་བཞག་དེ་ལ་བཅས་བཅོས་མ་བྱས་ནས་ལྟ་བའི་གི་གདེང་སྒོམ་པའི་གི་ཅིག་གི་རྟོགས་ཚད་ཀྱི་ཐོག་ནས། ད་ནི་གང་ཤར་གཉུག་མའི་ངོ་བོ་སྐྱོང་ཡོང་དུས་སེམས་ནས་བྱུང་བའི་རྟོག་ཚོགས་དེ་ཡང་རང་བཞིན་ཉིད་ཀྱིས་བག་ལ་ཞི་འགྲོ་བ། ས་ར་ཧ་ཡི་དོ་ཧ་ནང་ལ། དེ་ལྟར་ནམ་མཁའ་སེམས་དང་ཆོས་ཉིད་ལ། ཐ་དད་ཅུང་ཟད་ཡོད་པ་མ་ཡིན་ན། ཐ་དད་མིང་ནི་གློ་བུར་བཏགས་པ་ཙམ། དེ་གསུངས་འདུག་དེ་གསུངས་ཡོང་དུས་དེ་ལྟར། སེམས་དང་ནམ་མཁའ་ཆོས་ཉིད་ལ། སེམས་དང་གཅིག་ནམ་མཁའ་དང་གཉིས། ཆོས་ཉིད་གསུམ་དེ་ངོ་བོ་གཅིག་པ་རེད། མཐའ་དབུས་མེད་པ། ངོས་བཟུང་དང་བྲལ་བ། རྒྱུ་ཡིས་མ་བསྐྱེད་རྐྱེན་གྱིས་མ་བསྒྱུར་བའི་གནས་ཚུལ་གྱི་ཐོག་ལ་གཅིག་པ་ཆགས་ཡོད་རེད། སེམས་ཀྱི་གནས་ལུགས་དང་ནམ་མཁའ་དང་ཆོས་ཉིད་གསུམ་དེ་ངོ་ཤེས་ན་དེ་གསུམ་དེ་གཅིག་རེད། དེ་ལྟར་ནམ་མཁའ་སེམས་དང་ཆོས་ཉིད་ལ། ཐ་དད་ཅུང་ཟད་ཡོད་པ་མ་ཡིན། འོ་ན་ཐ་དད་འདུག་བ། ད་ལྟ་སེམས་ཟེར་ན་འདི་རེད། ནམ་མཁའ་ཟེར་ཡ་དེ་ཡ་གི་རེད། ཆོས་ཉིད་ཟེར་ཡ་དེ་གཅིག་གི་ལོགས་སུ་ཅིག་ཡོད་རེད་ཟེར་ན། དེ་རྫུན་པ་རེད། ཐ་དད་མིང་ཐ་དད་ཟེར་ཡ་དེ་ཁྱོད་རང་གི་གློ་བུར་གྱི་མིང་བཏགས་བཞག་པ་རེད་མ་གཏོགས། གློ་བུར་གྱི་རྣམ་རྟོག་གིས་བཏགས་བཞག་པ་རེད་མ་གཏོགས། དོན་ལ་དེ་གསུམ་ལ་ཁྱད་ཡོད་མ་རེད། ཐ་དད་མིང་ནི་གློ་བུར་བཏགས་པ་ཙམ། དེ་གསུངས་ཡོང་དུས་ད་འདི་སྐབས་སུ་ལ་ཡ་ད་ལྟ་རྣམ་རྟོག་ཚོགས་འགག་ཞེས་པའི་སྐབས་སུ་ལ་ད་དེ་ཐ་དད་དུ་འཛིན་པའི་གི་བློ་རྣམ་རྟོག་དེ་ཡང་དེའི་ནང་དུ་འགག་དགོས་འདུག་ཐ་དད་མིང་ནི་གློ་བུར་བཏགས་པ་ཙམ། དེ་ནི་དོན་མེད་རྫུན་གྱི་ཚིག་ཏུ་ཟད། དེ་ལྟར་སེམས་དང་ནམ་མཁའ་ཆོས་ཉིད་ལ། ཐ་དད་ཅུང་ཟད་ཡོད་པ་མ་ཡིན། ཐ་དད་མིང་ནི་གློ་བུར་བཏགས་པ་ཙམ། ཐ་དད་མིང་དེ་གློ་བུར་གྱིས་བཏགས་པ་རེད། དེ་བཏགས་ཡོང་དུས་དེ་ལྟ་བུ་ཐ་དད་ཞེས་པའི་ཚིག་དེ་དེ་ནི་དོན་མེད་རྫུན་གྱི་ཚིག་ཏུ་ཟད། དེ་ནི་དོན་མེད་རེད། རྫུན་རེད། ཁོ་དངོས་གནས་ཡོད་མ་རེད། གཅིག་དང་ཐ་དད་ཟེར་ཡ་དེ་བློ་ཡིས་ཕར་བཏགས་བཞག་པ་རེད། རྟག་ཆད་འགྲོ་འོང་སྐྱེ་འགག་གཅིག་དང་ཐ་དད་ཟེར་ཡ་དེ་ཁོ་ཚད་མེད་ཀྱི་འཛིན་སྟངས་གཅིག་རེད། དེ་དོན་ལ་ཡོད་མ་རེད་གསུངས་པ་རེད། དེ་ནི་དོན་མེད་རྫུན་གྱི་ཚིག་ཏུ་ཟད། དེ་བཞིན་སེམས་ལས་བྱུང་བའི་རྟོག་ཚོགས་ཀྱང་། རང་སེམས་མཐོང་བས་རྟོག་པའི་རྦ་རླབས་དེངས། རྣམ་རྟོག་ཤར་གྲོལ་གྱི་གནད་ཤེས་ན། དེ་ནི་རྟོག་པས་མི་སྒྲིབ་པ་རེད། རྣམ་རྟོག་ཤར་གྲོལ་གྱི་གནད་དེ་མ་ཤེས་ན་རྟོག་པས་སྒྲིབ་པ་རེད། རྣལ་འབྱོར་པ་ལ་སྒོམ་རྒྱབ་ཡོང་དུས་ག་རེ་གི་གནད་འགག་དེ་ཤེས་དགོས་ཟེར་ན། རྣམ་རྟོག་ཤར་གྲོལ་གྱི་གནད་ཤེས་དགོས་རེད། རྣམ་རྟོག་སྐྱེ་བཅུག་ཤོག་རྣམ་རྟོག་ཤར་ཡོང་བ་རེད། རྣམ་རྟོག་སྐྱེ་ཡོང་བ་རེད། དེ་ཁྱད་པར་མི་འདུག་ཡིན་ན་ཡང་དེ་ལ་ཆེད་དུ་ཆེད་འཛིན་གྱི་རྗེས་སུ་བློ་མ་སོང་བ། དེ་ལ་ཆེད་འཛིན་དུ་མ་སོང་བ། རྣམ་རྟོག་ཤར་བ་དང་གྲོལ་བ་དུས་མཉམ་པ་ཞིག་དགོས་རེད། དཔེར་ན་གོང་དུ་ཞུས་པ་ལྟར་རྡོ་ཚན་གྱི་སྟེང་དུ་ཁ་བ་བབས་པ་ལྟ་བུ། རྡོ་ཚན་གྱི་སྟེང་དུ་ཁ་བ་བབས་ཡོང་དུས་ཁ་བ་དེ་རྡོ་ཚན་གྱི་སྟེང་དུ་རེག་ཙམ་ཞིག་གིས་ཆུ་རུ་ཞུ་བ་རེད་བ། ཁ་བ་ཞུ་བ་རེད། དེ་ལྟ་བུ་རྣམ་རྟོག་ཤར་གྲོལ་གྱི་གནད་དེ་ཤེས་ན། རྣམ་རྟོག་གང་ཤར་དེ་ཆོས་ཉིད་ཀྱི་ཡོ་ལང་ཆགས་སོང་བ་རེད། རྣམ་རྟོག་གང་ཤར་ཆོས་ཉིད་ཀྱི་ཡོ་ལང་ཆགས་པས་རྣམ་རྟོག་གིས་རང་ལ་སྒྲིབ་ཀྱི་མ་རེད། ད་དེ་ཁེ་བཟང་རེད། ང་ཚོ་ཁེ་བཟང་དེ་རྣམ་རྟོག་ཡོད་ཡོད་ན་རྣམ་རྟོག་གིས་མ་སྒྲིབ་པ་ཅིག་བྱུང་ན་ད་དེ་ཁེ་བཟང་དེ་རེད། དེ་དགོས་ཀྱི་ཡོད་རེད། དེ་འདྲ་ལ་བསམ་བློ་བཏང་ཡོང་དུས་རྣམ་རྟོག་ཚོགས་འགག་ཟེར་ད་གིན་གོང་དུ་བཤད་པ་དེ་དང་ད་ལྟ་འདི་སྐབས་སུ་རང་སེམས་མཐོང་བས་རྟོག་པའི་རྦ་རླབས་དེངས་ཟེར་ཡ་དེ་གཅིག་པ་རེད། དེ་རེད། དེ་ལ་བརྟེན་ནས་དེ་བཞིན་སེམས་ལས་བྱུང་བའི་རྟོག་ཚོགས་ཀྱང་། རང་སེམས་མཐོང་བས། མཐོང་ཟེར་བའི་སྐབས་སུ་གནས་ལུགས་ཀྱི་ངང་དུ་འབྱམས་ཐུབ་ན། གནས་ལུགས་ཀྱི་ངང་དུ་བསྡད་ན། རང་སེམས་མཐོང་ན། དེ་ནས་རྟོག་པའི་རྦ་རླབས་དེངས། དེངས། ཡང་དྭངས་ཟེར་གཉིས་ཡོད་རེད། རྟོག་པའི་རྦ་རླབས་དྭངས་ཟེར་བ་འདི་སྐབས་ལ། རྐྱེན་རླུང་ལ་བརྟེན་ནས་རྦ་རླབས་དྲག་པོའི་གི་རྣམ་པ་ཡོད་བསྡད་པ། རྐྱེན་རླུང་དང་བྲལ་ན་རྦ་རླབས་རང་སར་ཞི་བའི་དང་པོའི་ཆོས་ཉིད་སྟེང་དུ་ཕར་སླེབས་ཐུབ་པ། དེ་ལྟ་བུ་རྣམ་རྟོག་ཇི་ཙམ་ཞིག་ཤར་ན་ཡང་ཤར་གྲོལ་གྱི་གནད་ཤེས་ཐུབ་ན། དེ་ནས་རྣམ་རྟོག་གིས་རྣལ་འབྱོར་པ་ལ་བར་ཆད་མེད་པ་ཡིན་དུས། ཁོ་རྣམ་རྟོག་ཡོད་ཀྱང་ཆོག་མེད་ཀྱང་ཆོག་རྣལ་འབྱོར་པ་ལ་རྣམ་རྟོག་ད་དུང་ཡོད་པ་ཡིན་ན་ཡང་རྣམ་རྟོག་དེ་བཀའ་དྲིན་ཆེན་པོ་སྒོམ་གྱི་བོགས་འདོན་ལ་འགྲོ་ཐུབ་ཡ་དེ་ཡོང་འདུག་བ། རྗེ་བཙུན་མི་ལ་རས་པས། རྟོག་པ་ནང་ནས་ཤར་ཙ་ན། རྟོག་པ་ནང་ནས་ཤར་ཙ་ན་གསུངས་ཤག་རྟོག་པ་ཟེར་བའི་སྐབས་སུ་ལ་གདེང་། འདི་སྐབས་སུ་ལ་གདེང་ལ་གོ་དགོས་རེད། ག་བོ་འདྲ་བ་གདེང་ང་ས་གདེང་། ཐ་སྙད་དེ་ཕར་ཚུར་ཡང་ཅིག་བསྒྱུར་མ་ཤེས་ན་མན་ངག་གི་ལུགས་ལ་ཡང་སྙིང་པོ་མེད་དེ་འདྲ་ཞིག་ཆགས་འགྲོ་གི་འདུག་བ། དེ་ཚོ་གལ་ཆེན་པོ་རེད་གསུང་གི་འདུག་བ། སྔོན་མ་བླ་མ་གོང་མ་ཚོ་གིས། ཡང་ག་དུས་ཡིན་ན་ཡང་གཞུང་ཆེན་པོའི་གི་ཚིག་དང་ཅིག་གི་བརྡ་དག་གི་ཚིག་དང་སྤྱི་ཡོངས་ཀྱི་ཅིག་གི་ཆོས་ཚིག་དེ་ཚོ་བེད་སྤྱོད་བཏང་བསྡད་པ་ཡིན་ན། དཔེར་ན་ར་ད་ལྟ་ན་རྟོ་ག་ས་རྟོགས་ཟེར་ཡ་དེ། རྟོགས་སོང་ཟེར་ན་ཤེས་སོང་། ཧ་གོ་སོང་། དོན་རྟོགས་སོང་། མངོན་དུ་གྱུར་སོང་ཟེར་ཡ་སྐབས་གཅིག་ཡོད་རེད། ཡང་རྟོགས་པ་ཟེར་བའི་སྐབས་སུ་ལ་རྟོགས་ཟིན་གྱི་རྣལ་འབྱོར་གྱི་བློ་དེ་ལ། རྟོགས་ཟིན་པའི་རྣལ་འབྱོར་གྱི་བློ་དེ་ལ་ཡང་མངོན་རྟོགས་ཟེར་ནས། དཔེར་ན་ཤེས་རབ་ཀྱི་ཕ་རོལ་ཕྱིན་པ་མངོན་པར་རྟོགས་པ་ཟེར་ཡ་གི་རྟོགས་པ་དེ་གཅིག་ཡོང་གི་ཡོད་རེད། རེད་འདུག་བ། ད་མི་ལ་རས་པས་ཀྱི་རྟོགས་པ་ནང་ནས་ཤར་ཙ་ན་ཞེས་པའི་རྟོགས་པ་དེ་ར་ད་ལྟ་ན་རྟོ་ག་ས་རྟོགས་རེད་ལ། དེའི་རྟོགས་པ་དེ་མངོན་རྟོགས་ལ་གོ་རྒྱུ་མ་ཡིན་པ། གདེང་། གྲོལ་བའི་གདེང་། གྲོལ་བའི་གདེང་ལ་གོ་དགོས་ཀྱི་རེད། གྲོལ་ཚད། ཟེར། གྲོལ་བའི་གི་ཟེར། གྲོལ་བའི་གི་གདེང་ཚད། ཨོ། གྲོལ་བའི་གི་གདེང་ཚད་དེ་ནང་ནས་ཤར་ཡོང་དུས། གདེང་ནང་ནས་ཤར་ཡོང་དུས་མུན་པར་ཉི་མ་ཤར་བ་བཞིན། མུན་པ་ལ་ཉི་མ་ཤར་ཡོང་ངམ། ཡང་ན་མུན་པའི་ནང་དུ་གློག་ཤར་ཡོང་དུས། མུན་པའི་གི་ཚོགས་ཐམས་ཅད་དེ་གློག་ཤར་བའི་སྐད་ཅིག་དེ་ཉིད་དུ། ཉི་མ་ཤར་བའི་སྐད་ཅིག་དེ་ཉིད་དུ། ཆེད་དུ་གཉེར་ནས་མུན་པ་འཇོམས་བྱེད་ཀྱི་གཉེན་པོ་གཞན་ལ་སྐྱབས་སུ་བསྟེན་མ་དགོས་པ། ཉི་མ་དང་གློག་འབར་བ་དང་ཤར་བ་ཙམ་ཞིག་གིས་མུན་སྟུག་ནང་གི་མུན་སྟུག་དེ། ཁང་པའི་ནང་གི་མུན་སྟུག་དེ་ཧྲིབ་ཀྱིས་ཟད་ཐུབ་པ། དེ་ཡིན་དུས་རྟོགས་པ་ནང་ནས་ཤར་བའི་གི་གདེང་ཚད་དེ་དེ་ཡོང་རོགས། དེ་ཡིན་དུས་ད་ལྟ་འདི་སྐབས་སུ་ལ་རང་སེམས་མཐོང་བས་རྟོག་པའི་རྦ་རླབས་དྭངས་ཟེར། རང་སེམས་མཐོང་ན་རྟོག་པའི་རྦ་རླབས་དྭངས་ཟེར་ཡ་དེ་དང་། ད་ལྟ་རྟོགས་པ་ནང་ནས་ཤར་ཙ་ན་མུན་པར་ཉི་མ་ཤར་བ་བཞིན་ཟེར་ཡ་དེ་གཉིས་གཅིག་པ་རེད། རྟོགས་པ་ནང་ནས་ཤར་ཙ་ན། ནང་ཞེས་པའི་ཚིག་དེ་ཁོག་པ་ནང་ནས་ཤར་ཡོང་བ་ཟེར་བ་ལྟ་བུ་མ་ཡིན་པ། ཉམས་མྱོང་གི་ནང་ནས་ཤར་ན་དེ་འདུག་བ། རྟོགས་པ་ནང་ནས་ཤར་ཟེར་ཡ་དེ་འོ་དེ་ཡང་ནང་དེ་འདྲའི་གཅིག་ནས་ཡར་ཤར་ཡོང་བ་འདྲ་བོ་དེ་འདྲ་མ་ཡིན་པ་བྱས། ནང་ཟེར་ཕྱི་ནང་གཉིས་ཀྱི་ཟླས་ཕྱེ་བའི་ནང་དེ་ག་རེ། ཉམས་མྱོང་གི་ནང་ནས། ཕྱི་དེ་ག་རེ་ཟེར་ན་གོ་བ་ཙམ། ལུང་དང་རིགས་པ་ལ་བརྟེན་ནས་གོ་བ་ཙམ་དང་ཡིད་དཔྱོད་ཙམ་དང་རྣམ་དཔྱོད་ཙམ་ལ་སྐྱབས་སུ་སོང་ན་དེ་ཕྱི་རེད། ད་ལྟ་འདིའི་སྐབས་སུ་ནང་ཞེས་པ་དེ་སྒྲོ་འདོགས་ནང་ནས་ཆོད་ཡོང་དུས་རྟོགས་པ་ནང་ནས་ཤར་བ། གདེང་ཤར་བ། དྲོད་ཚད་ཤར་བ། འོ་དེ་རེད་བ། རྟོགས་པ་ནང་ནས་ཤར་ཙ་ན་མུན་པར་ཉི་མ་ཤར་བ་བཞིན། མུན་པ་ལ་ཉི་མ་ཤར་བ་ལྟར་དུ། ཉོན་མོངས་རྣམ་པར་རྟོག་པའི་ཚོགས། ཉོན་མོངས་རྣམ་པར་རྟོག་པའི་ཚོགས། རྣམ་རྟོག་ཉོན་མོངས་ཞེས་པའི་སྐབས་སུ་ཕྱིན་ཅི་ལོག་གི་བློ་ལ་བཤད། རྣམ་རྟོག་ཞེས་པའི་སྐབས་སུ་ལ་དགེ་སྡིག་བར་མའི་གི་རྣམ་རྟོག་གང་ཡིན་ན་ཚང་མ་ལ་གོ་ཡ། དེ་གཉིས་ཀ་སྦྱར་དགོས་ད། ཉོན་མོངས་རྣམ་པར་རྟོག་པའི་ཚོགས། བཅོས་མེད་རང་སར་ཡལ་ཏེ་དོར་གསུངས་པ་རེད། བཅོས་མེད་ཟེར་ན་བཟོ་བཅོས་བཏང་མ་དགོས་པ། རྣམ་པར་རྟོག་པ་འདི་བཟང་པོའི་གི་རྣམ་རྟོག་རེད་ཟེར་ཚུར་སྒྲུབ་རྒྱུ། འདི་ངན་པའི་རྣམ་རྟོག་རེད་ཟེར་ཕར་འདོར་རྒྱུ་མེད་པ། ཉོན་མོངས་རྣམ་པར་རྟོག་པའི་ཚོགས། བཅོས་མེད་རང་སར་ཡལ་ཏེ་དོར། བཟོ་བཅོས་བཏང་མ་དགོས་པ། གཉེན་པོ་ལ་བསྟེན་མ་དགོས་པ། ངོ་ཤེས་ཙམ་ཞིག་སྒོམ་རྒྱུད་ལ་སྐྱེས་ཙམ་ཞིག་གདེང་རྒྱུད་ལ་སྐྱེས་ཙམ་ཞིག་རྟོགས་པ་ནང་ནས་ཤར་ཙམ་ཉིད་ནས། ངོ་འཕྲོད་ཙམ་ཉིད་ནས། དེ་ལ་གདེང་སྐྱེས་ཙམ་ཉིད་ནས། དེ་ནས་གཉེན་པོ་གཞན་ལ་བསྟེན་མ་དགོས་པ། བཅོས་མེད་ཀྱི་གཉེན་པོ་ལ་བསྟེན་མ་དགོས་པ། རང་སེམས་མཐོང་བས་རྟོགས་པའི་རྦ་རླབས་ལྡིང་ཐུབ་ཀྱི་རེད། བཅོས་མེད་རང་སར་ཡལ་ཏེ་ཐར་ཟེར་དེ་རེད། ཕྱག་ཆེན་དེ་ཚོ་ནང་ལོགས་ལ་ཡ། སྤྱིར་བཏང་རང་སར་ཡལ་རང་སར་ཡལ་ཟེར་མཁན་ཚིག་དེ་དཔེ་ནུས་པ་ཆེན་པོ་ཡོད། རང་སར་གྲོལ་རང་སར་ཡལ་ཟེར་ཡ་དེ་ཚིག་དེ་བྱིན་རླབས་ཆེན་པོ་འདུག་བ། ཁོ་ཉམས་ལེན་གྱི་གནད་ལ་བརྟེན་ནས་གཉེན་པོ་གི་བཅོས་བསྒྱུར་བྱེད་མ་དགོས་པ་ངོ་ཤེས་པ་ཙམ་ཞིག་རྒྱུད་སྟན་ཐོག་དེ་ཉིད་ལ་གྲོལ་སོང་བ། འདུག་ས་འདི་ཉིད་དུ་གྲོལ་ཐུབ་པ། རྒྱུད་འདི་ཉིད་གྲོལ་ཐུབ་པ། དང་པོའི་ས་ག་བ་ཡོད་ན་དེའི་སྟེང་དུ་ཕར་སླེབས་ཐུབ་པ། དང་པོའི་ཆོས་ཉིད་སྟེང་དུ་ཕར་སླེབས་ཐུབ་པ། དེ་གལ་ཆེན་པོ་རེད། རྫོགས་ཆེན་གྱི་ནང་ན་ཡོད་རེད། རང་གྲོལ་ཟེར་ཡ་དེ། རང་ཤར་རང་གྲོལ་གྱི་གནད་ཟེར་ཡ་དེ། རང་ཤར་རང་གྲོལ་ཟེར་ད་ལྟ་ཚིག་གསུམ་གནད་བརྡེག་དེ་ཚོ་ནང་ན་དཔེ་མང་པོ་ཡོད་རེད། རང་ཤར་རང་གྲོལ་གྱི་གནད་དེ་མ་ཤེས་ན་སྒོམ། དེ་ནས་གཉུག་མའི་བཙན་ས་ཟིན་ཐུབ་ཀྱི་མ་རེད་ཟེར་ཡ་དེ་དེ་རེད་དོ། དེ་ད་རེད་རེད་བ། དེ་རྫོགས་ཆེན་གཅིག་པུ་མ་རེད། ཕྱག་ཆེན་སྐབས་སུ་ཡང་དེ་རང་རེད། རང་ཤར་རང་གྲོལ་གྱི་གནད་དེ་ཤེས་དགོས་པ་རེད། རྣམ་རྟོག་རང་ཤར་རང་གྲོལ་གྱི་གནད་དེ་ཤེས་ཐུབ་ད་ཡིན་ན་སྒོམ་ད་ནི་བཙན་ས་ཟིན་ཐུབ་པ་རེད། སྒོམ་གྱི་བཙན་ས་ཟིན་ཐུབ་པ་རེད། སྒོམ་གྱི་བཙན་ས་ཟིན་ཐུབ་ན། དེ་རྣལ་འབྱོར་པ་དེ་ཐུན་དང་ཐུན་མཚམས་གཉིས་ཀྱི་ཁྱད་པར་མེད་པ་རེད། ང་ཐུན་བསྡད་ཀྱི་ཡོད་ཟེར་སྒོ་བརྒྱབ། སྒེའུ་ཁུང་བརྒྱབ། སྒོ་ལ་ཡི་གེ་སྦྱར། སྒོ་རྡུང་མ་ཡོང་ཨ་ཟེར་ད་དེ་འདྲ་བྲིས་མི་དགོས་རེད། ད་དེ་མགོ་རྙོག་ཚ་པོ་ཡོད་བསྡད་པ་ག་དེ་བྲིས་དགོས་ཐུག་ཡོད། ད་མཚམས་བསྡད་པ་ཡིན། ཉི་མ་བདུན་མཚམས་བསྡད་ཀྱི་ཡོད། སྒོ་རྡུང་མ་ཡོང་། སྒོ་རྡུང་ན་ང་རང་གཉིད་འཁྲུག་པ་ཤོར་གི་རེད། སང་ཉིན་ཐུན་གྲོལ་ཡོང་དུས་སྐད་ཆ་མང་པོ་ཡོད། ད་དེ་རེད་བ། མགོ་རྙོག་ཚ་པོ་འདུག་བ། འོ་དེ་རེད། འོ་དེ་གི་ད་ཐུན་དང་ཐུན་མཚམས་ཀྱི་སྐད་ཆ་དེ་ཚོ་ཡོང་ར་འདུག་ད་དངོས་གནས་དྲང་གནས་ཀྱི་ཅིག་ཕྱག་རྒྱ་ཆེན་པོ་གི་རྟོགས་པ་ལ་ཡ། རྟོགས་པ་མ་རེད། ཕྱག་རྒྱ་ཆེན་པོ་ལ་ཡ་ཉམས་སུ་ལེན་ནས་ལྟ་སྒོམ་གྱི་ཐོག་ལ་ཡ་ཉམས་སུ་ལེན་མཁན་གྱི་རྣལ་འབྱོར་པ་ཡིན་ན། དེ་ཐུན་དང་ཐུན་མཚམས་ཀྱི་དབྱེ་བ་མ་ཕྱེ་ནས་གར་འགྲོ་གར་བསྡད་གང་ཤར་གང་རིག་ཐམས་ཅད་དེ་གཉུག་མའི་ངོ་བོ་ལ་སྐྱོང་ཐུབ་ན་རང་གྲོལ་གྱི་གནད་དེ་ད་དེ་ནས་སླེབས་ཡོང་བ་རེད། ཇི་སྲིད་ཐུན་དང་ཐུན་མཚམས་ཀྱི་དབྱེ་བ་ཡོད་ཀྱི་རིང་ལ་རང་གྲོལ་གྱི་གནད་དེ་ཡོང་ཡ་ཡོད་མ་རེད་དོ། ནམ་ཡང་ཡོང་ཡ་ཡོད་མ་རེད། དེ་དང་དེ་བཞིན་དུ་གནས་པ་དང་འགྱུ་བ་གཉིས། གནས་པ་ཞེས་པའི་སྐབས་སུ་སེམས་རྣམ་རྟོག་མ་འཕྲོ་བའི་སྐབས། སེམས་ལྷོད་པོར་སྡོད་བསྡད་པ། རྣམ་རྟོག་གང་ཤར་རྣམ་རྟོག་གང་ཤར་ཡ་མེད་པ། རྣམ་རྟོག་དང་བྲལ་བ། རྣམ་རྟོག་མེད་པའི་གནས་སྐབས་དེ་ལ་སེམས་གནས་པ། ད་རྣམ་རྟོག་གཅིག་སྐྱེ་ཡོང་དུས་འགྱུ་བ། འཕྲོ་བ། ཇི་སྲིད་སེམས་གནས་པ་དང་འགྱུ་བའི་གི་མཚམས་དེ་ཞིག་མ་ཐུབ་པའི་བར་དུ་སྒོམ་བཙན་ས་ཟིན་ཐུབ་མ་ཐུབ་པ་རེད། ད་སྒོམ་གྱི་བཙན་ས་ཟིན་ཡ་ལ་གནས་པ་དང་འགྱུ་བའི་གི་མཚམས་དེ་ཞིག་དགོས་ཀྱི་ཡོད་རེད། རྫོགས་ཆེན་ཚིག་གསུམ་གནད་བརྡེག་ནང་ལ་གནས་འགྱུའི་བར་ལ་འཇལ་ཟེར་འདུག་བ། ད་ལྟ་དཔེར་ན་འདི་ན་གྱང་ཅིག་བསླངས་བཞག་ཡོད་ན་དེ་གི་ཕ་ཁ་ལ་ཕར་ཕྱོགས། འདི་གི་ཚུར་ཁ་ལ་ཚུར་ཕྱོགས་ཟེར་ཅིག་ཕར་ཕྱོགས་ཚུར་ཕྱོགས་ཟེར་གཉིས་ཡོད་རེད། གྱང་དེ་ལ་བརྟེན་ནས་དེ་ཡོང་བསྡད་ཀྱི་འདུག་བ། ད་ཕ་ཁའི་ཕྱོགས་དང་ཚུར་ཁའི་ཕྱོགས་ཟེར་དེ་སུས་བཟོས་སོང་། གྱང་དེ་གིས་བཟོས་སོང་བ། གྱང་དེ་ལ་བརྟེན་ནས་འདི་ཕ་ཁ་རེད། འདི་ཚུར་ཁ་རེད་ཟེར་ཡ་དེ་བར་ལག་དེ། དེ་གྱང་དེ་གིས་བཟོས་པ་རེད། ད་གྱང་དེ་འགྱེལ་ན་ས་ལ། གྱང་དེ་བཤིག་པའམ་གྱང་དེ་ས་ལ་འགྱེལ་ན་ཕ་ཁ་ཚུར་ཁའི་གི་སྒྲོ་འདོགས་དེ་ད་བརླག་སོང་བ། ད་ཕ་ཁ་མི་འདུག་ཚུར་ཁ་མི་འདུག་ག་དེའི་བར་ལག་དེ་ག་གིས་བཟོས་པ་རེད་ཟེར་ན། གཉིས་འཛིན་གྱི་རྣམ་རྟོག་དེ་གིས་བཟོ་གི་ཡོད་རེད། དེ་ལ་བརྟེན་ནས་གཉིས་འཛིན་གྱི་རྣམ་རྟོག་བརྟེན་ནས་འཁོར་བ་མྱང་འདས་ཟེར་ནས་བར་ལག་གཅིག་བཟོས། བཟང་པོ་དང་ངན་པ་ཟེར་ནས་གཉིས་བཟོས། ད་གཉིས་ཆོས་ཚང་མ་དེ་ནས་ཡོང་གི་ཡོད་རེད། བདག་དང་གཞན། འཁོར་བ་དང་མྱང་འདས། གཅིག་དང་ཐ་དད། འགག་པ་དང་སྐྱེ་བ། འོང་བ་དང་འགྲོ་བ་ལ་སོགས་པའི་གི་གཉིས་ཆོས་ཐམས་ཅད་དེ་མཚམས་དེ་ཡིན་རེད། ད་མཚམས་དེ་བཤིག་དགོས་པ་རེད། མཚམས་དེ་བཤིག་ཡ་ལ་གཉེན་པོའི་སྟོབས་ཀྱིས་མཚམས་བཤིག་པ་མ་ཡིན་པ་རང་གྲོལ་གྱི་གནད་ཤེས་ནས་མཚམས་དེ་བཤིག་དགོས་ཀྱི་ཡོད་པ་ཡིན་དུས། དེ་ཇི་སྲིད་ནམ་དེ་བཤིག་པ་ཡིན་ན། དེ་ནས་དེ་ཡོད་མ་རེད། ད་གནས་པ་དང་འགྱུ་བ་ཡིན། གནས་པའི་སྟེང་ནས་འགྱུ་ཆོག་པ། འགྱུ་བཞིན་དུ་ཡང་གནས་པ་ལ་མ་གནོད་པ། མཐར་གནས་འགྱུ་གཉིས་ཀ་ཡང་གཉིས་སུ་མེད་པ། གནས་འགྱུ་གཉིས་མེད། འོ་དེ་སླེབས་ཐུབ་ན་སྒོམ་གྱི་བཙན་ས་རེད། ད་ལྟ་ང་ཚོ་དེ་ཡོང་གི་མི་འདུག་བ། དེ་ཡིན་དུས་ཞི་གནས་ཀྱི་སྒོམ་དགོས་ཀྱི་འདུག་རྣམ་རྟོག་ཅིག་སླེབས་ཡོང་དུས་ཨའོ་ད་དཀའ་ལས་ཞེ་པོ་ཞིག་འདུག་ད་རྣམ་རྟོག་དེ་ཁྱོན་ནས་བསྡད་བཅུག་གི་མི་འདུག་རྣམ་རྟོག་དེ་གཅིག་རྗེས་གཉིས་མཐུད་བྱས་ནས་བགྲང་གིས་མི་ལང་བ་ཞིག་སླེབས་ཡོང་དུས། ད་ང་སེམས་དེ་ལ་སྒོམ་ད་ཕར་བཞག་ཤོག་ཞི་བདེ་ཅིག་ག་ཡོང་ཐུབ་ཀྱི་མི་འདུག་བསམ་བྱས་ནས་ད་ཞི་གནས་སྒོམ་གྱི་ཡོད་རེད། ད་ ད་ཞི་གནས་དེ་ལ་ཐུན་ཞིག་བཅད་དགོས་ཀྱི་འདུག་ད་ཐུན་དེ་ལས་གྲོལ་ཡོང་དུས་ཡང་རྣམ་རྟོག་ད་ག་རེད། ཁོ་རང་བཞིན་གྱི་རྣམ་རྟོག་འཕྲོ་ཡོང་དུས། ད་གིན་ཐུན་བསྡད་བཞག་པ་དེ་གིས་ཞི་གནས་སྒོམ་བཞག་པ་ཆུ་ཚོད་1-2་ཀྱི་སྒོམ་བཞག་པ་དེ་གིས་དེ་ཙམ་ཞིག་ཕན་མ་ཐོགས། ཁ་ཐུག་ཁ་ཐུག་ལ་ཅིག་ཕན་པ་རེད་མ་གཏོགས་དེ་ཕན་མ་སོང་ང་། ད་དེ་ཡི་ངོ་བོ་ལ་སྐྱོང་ནས་བྱས་ནས་ད་རུང་ཡང་ཅིག་ཤེས་པ་ག་ཚོད་ཅིག་འཕྲོ་ན་ཡང་འཕྲོ་བ་དེ་ཡི་ངོ་བོ་དེ་སྐྱོང་ཤེས་ནས་དེ་གི་རང་ས་རྩ་བ་ཆད་རང་ས་ཟིན་ཐུབ་ན། དེ་ནས་གནས་པའི་སྟེང་ནས་འགྱུ་བ། ཡིན་ན་ཡང་དེ་གི་རྗེས་དེ་ཡོད་མ་རེད། རྗེས་མཐུད་དེ་གནས་པའི་རྗེས་མཐུད་དེ་ཆད་ཚར་བ་རེད། གནས་འགྱུ་གི་མཚམས་དེ་ཆད་པ་རེད། མཚམས་དེ་ཆད་ཚར་དུས་གནས་བཞིན་དུ་འགྱུ་ཆོག་པ། རྣམ་རྟོག་འགྱུ་ཆོག་པ། འགྱུ་བཞིན་དུ་གནས་པ་ལ་མ་གནོད་པ། ཤར་བས་གནས་པ་ལ་མ་གནོད། གནས་པས་ཤར་བ་ལ་མི་གནོད་པ། སེམས་གནས་པ་དེ་གིས་རྣམ་རྟོག་འཕྲོ་བ་ལ་མ་གནོད། སེམས་རྣམ་རྟོག་འཕྲོ་བ་དེ་གིས་སེམས་གནས་པ་ལ་མ་གནོད་པ། གནས་འགྱུ་གཉིས་ཀྱི་མཚམས་དེ་ཞིག་ཐུབ་ན་ཨོ་སྒོམ་གཉུག་མའི་གི་བཙན་ས་ཟིན་པ་རེད། ད་ལྟ་དཔལ་སྤྲུལ་རིན་པོ་ཆེ་གིས་ཐོག་མཐའ་བར་གསུམ་ནང་གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་ཆོད། འགྱུ་བའི་ངང་ནས་གནས་པའི་རང་ངོ་ལྟོས། གནས་འགྱུ་གཉིས་མེད་ཐ་མལ་ཤེས་པ་ཆེ་ཟེར་ཡ་དེ་ཚིག་དེ་དེ་རེད་བ། གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་དེ་མཚམས་དེ་ཆོད་ཤོག་འགྱུ་བའི་ངང་ནས་རྣམ་རྟོག་འགྱུ་བཞིན་པའི་ངང་ནས་ཁྱེད་རང་གི་སེམས་ཀྱི་རང་ངོ་ལྟོས་དང་གནས་དེ་ཡོད་རེད། ཤར་བས་གནས་པ་ལ་གནོད་ཡོད་མ་རེད། འཕྲོ་བས་ཀྱི་སེམས་གནས་པ་ལ་གནོད་ཡོད་མ་རེད། གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་ཆོད། འགྱུ་བའི་ངང་ནས་གནས་པའི་རང་ངོ་ལྟོས། དེ་ལ་མཉམ་པར་ཞོག་དང་གནས་འགྱུ་གཉིས་མེད་ད་དེ་རེད། གནས་འགྱུ་གཉིས་མེད་ཤེས་ཐུབ་ན་རིག་པ་དེ་རེད། ད་གནས་འགྱུ་རིག་གསུམ། དང་པོ་གནས་འགྱུ་སོ་སོ་ཤེས། སྒོམ་རྒྱག་ཡོང་དུས་གནས་འགྱུ་གི་བར་ལ་འཇལ། གནས་འགྱུའི་བར་ལ་འཇལ་ཡོང་དུས་གནས་པས་འགྱུ་བ་ལ་མ་གནོད། འགྱུ་བས་གནས་པ་ལ་མ་གནོད། དེ་མ་གནོད་པ་དེ་ཉམས་སུ་མྱོང་ནས་ཤེས་ཡོང་དུས་རྟོགས་ཡོང་དུས་རིག་པ། དེ་ལ་ཕྱག་རྒྱ་ཆེན་པོ་སྐབས་སུ་མ་བཅོས་པའི་ཤེས་པ། ད་དེའི་སྟེང་ནས་ད་ཐ་སྙད་དེ་དུས་བེད་སྤྱོད་གཏང་དགོས་ཡོད་རེད། མ་བཅོས་པའི་ཤེས་པ། སོ་མའི་ཤེས་པ། གཉུག་མའི་ཤེས་པ། རང་བབས་ཀྱི་ཤེས་པ། ཡིན་ལུགས་ཀྱི་ཤེས་པ་ཟེར་ཡ་དེ་ཤེས་པ་དེ་ཐ་སྙད་བེད་སྤྱོད་བཏང་པའི་གི་དུས་གཅིག་ལ་བཏང་དགོས་པ་མ་གཏོགས་ག་དུས་ཡིན་ན་གཉུག་མའི་ཤེས་པ་མ་བཅོས་པའི་ཤེས་པ་ཟེར་ན་ཏོག་ཙམ་ཐལ་དྲགས་པའི་སྐྱོན་ཡོད་རེད། རྟོག་མེད་ནང་ལ་བསྡད་བསྡད་པ་ན་དེ་མ་བཅོས་པའི་ཤེས་པ་གང་ཡང་མ་རེད་བ། དེ་འདྲ་ཡིན་དུས་སེམས་ཀྱི་རང་ས་ཟིན། རྩ་བ་ཆད་རང་ས་ཟིན་ནས་དེ་ནས་གནས་འགྱུ་གི་མཚམས་དེ་ཞིག་ནས་གང་ཤར་ཆོས་ཉིད་ཀྱི་ངོ་བོ་ལ་སྐྱོང་ཐུབ་ན་རྣམ་རྟོག་འཕྲོ་འདུ་ཐམས་ཅད་དེ་ཡང་ཆོས་ཉིད་ཀྱི་ཀློང་ནས་འཕྲོ་བ་ཤེས། ཐིམ་ཡང་ཆོས་ཉིད་ཀྱི་ཀློང་དུ་ཚུར་ཐིམ་ཡོང་དུས་དེའི་ངང་ནས་བྱ་བྱེད་འགྲོ་འོང་ཐམས་ཅད་དེ་དེ་ནས་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་དྲི་ཟའི་གྲོང་ཁྱེར་ལྟ་བུ་སྣང་ལ་རང་བཞིན་གྱིས་མ་གྲུབ་པའི་ཐོག་ནས། སྤྱོད་ལམ་ལ་འཇུག་ཤེས་ན། ད་ནི་མ་བཅོས་པའི་ཤེས་པ་སོ་ན་གནས་པ་ཟེར་ཡ་དེ་ད་དེའི་དོན་སླེབས་ཡོད་རེད། ད་དེ་རེད། དེ་ལ་བརྟེན་ནས་ད་ལྟ་མི་ལ་རས་པས་གསུངས་པ་ནང་བཞིན་གྱི་ཉོན་མོངས་རྣམ་པར་རྟོག་པའི་ཚོགས། བཅོས་མེད་རང་སར་ཡལ་ཏེ་ཐལ་ཟེར་ཡ་དེ་དེ་རེད། ད་བཅོས་མ་མ་ཡིན་པའི། བཅོས་མ་མ་ཡིན་པའི་གི་རྣམ་རྟོག་དེ་ཚོ་ག་རེ་ཤར་བ་ཡིན་ན་ཡང་དེ་བཅོས་མ་མ་ཡིན་པའི་ཐོག་ནས་ངོ་ཤེས་ཡོང་དུས་བཙན་ས་ཟིན་ཡོང་དུས་ད་ནི་རང་སར་ཡལ་བ་རེད། འོ་དེ་འདྲ་ཡིན་དུས་ད་དཔེར་ན་ས་རླངས་སྤྲིན་ནི་ནམ་མཁའི་དབྱིངས་སུ་དེངས། གར་ཡང་སོང་བ་མེད་ཅིང་གར་ཡང་གནས་པ་མེད། དེ་བཞིན་སེམས་ནས་བྱུང་བའི་རྟོག་ཚོགས་ཀྱང་། རང་སེམས་མཐོང་བས་རྟོག་པའི་རྦ་རླབས་དེངས། དེངས་ཟེར་དུས་བརླག་སོང་བ་མ་ཡིན་པ། ཆོས་ཉིད་ཀྱི་སྟེང་དུ་དེངས་སོང་བ། ཆོས་ཉིད་ཀྱི་སྟེང་དུ་འབྱམས་པ། ད་དེའི་ངང་ནས་སྤྱོད་ལམ་སྐྱོང་དགོས་རེད་བ། ང་ཚོ་ཁ་ལ་ཟ་མ་ཟ་ཡ་ཡིན་ན་རེད། མི་ལ་སྐད་ཆ་བཤད་ཡ་ཡིན་ན་རེད། འགྲོ་འདུག་ཐམས་ཅད་དེ་དེའི་ད་རྫི་དང་མ་འདྲ་བ་ཞིག་ཐོག་ནས་འགྲོ་དགོས་པ་ཡིན་དུས་ད་ནི་དྲན་འཛིན་སྐྱོང་བ། ད་དེའི་ཐོག་ནས་འགྲོ་ཡོང་དུས་ད་ནི་བར་ཆད་མེད་པ་རེད། གནོད་པ་མེད་པ་རེད། དེ་འདྲའི་རྣལ་འབྱོར་པ་དེ་ད་སྐྱིད་པོ་ཡོད་པ་རེད་ཟེར་ཡ་དེ་དེ་རེད། རྣམ་རྟོག་གི་སྒྲོག་གིས་མ་བཅིངས་ན་དེ་ནི་སྐྱིད་པོ་ཡོད་རེད་བ། ད་དཀའ་ངལ་དེ་རྣམ་རྟོག་གི་སྒྲོག་གིས་བཅིངས་པ་ལ་བརྟེན་ནས་དཀའ་ངལ་དེ་ཡོང་གི་ཡོད་པ་ཡིན་དུས་ད་ལྟ་འདི་སྐབས་སུ་རང་སེམས་མཐོང་བས་རྟོག་པའི་རྦ་རླབས་དེངས། ལགས་སོ། ད་དེ་རིང་དེ་ན་བཞག་ད་སྒོམ་ཏོག་ཙམ་བྱས་ན་དང་པོ་སྐར་མ་5་ཙམ་ཞིག་ད་བཤད་དེ་དེ་ན་ཕན་མི་འདུག་སྒོམ་ཏོག་ཙམ་བྱས། ད་སྒོམ་ཡ་དེ་ཅིག་སོ་སོ་གི་ད་ལྟ་གོང་དུ་ཏེ་ལོ་པའི་གི་མན་ངག་ནང་ནས་གསུངས་པ་ལྟ་བུ་གི་ཅིག་རྣམ་རྟོག་ཚོགས་འགག་བླ་མེད་བྱང་ཆུབ་ཐོབ་གསུངས་པ་ལྟ་བུ་ཅིག་དང་པོ་བཟང་པོའི་གི་ད་རྣམ་རྟོག་སྐྱེ་བཅུག་ན་འགྲིག་གི་ཡོད་རེད། དཔེར་ན་དགེ་བའི་རྣམ་རྟོག་ཅིག་སྐྱེ་བཅུག་དཔེར་ན་དད་པའི་བློ་ལྟ་བུ་ཅིག་ཡང་ན་ངེས་འབྱུང་གི་བློ་ལྟ་བུ་ཅིག་སྐྱེ་བཅུག་ད་དེ་དང་པོ་གང་ནས་སྐྱེ་བ་རེད་ཤག་དེ་གི་ངོ་བོ་དང་མཚན་ཉིད་ག་འདྲ་ཞིག་འདུག་ཟེར་དེ་ལ་ལྟ། དེ་གི་བྱུང་འགྲོ་གསུམ་ལ་བརྟག་དཔྱད་ཅིག་བཏང་། ད་ཡང་མི་རྟག་པའི་བློ་ལྟ་བུ་ཅིག་འོ་དེ་འདྲའི་ཅིག་གི་བློ་བྱེ་བྲག་པ། རྣམ་པར་རྟོག་པ་བྱེ་བྲག་པ་ཞིག་སྐྱེ་བཅུག་དེ་ཡིས་ཨ་ནི་ཅིག་བྱུང་གནས་འགྲོ་གསུམ་ལ་ལྟ་ཡ། འོ་དེ་འདྲ་ཞིག་ལྟ། དེ་ནས་ཡང་དེ་ལྟར་མིན་ན་ཡང་ཡང་ཅིག་སྒོམ་ལ་ཉམས་མྱོང་ཡོད་མཁན་ཡིན་ན་ཡང་ཅིག་ཐ་མལ་གྱི་ཤེས་པ་འདི་རང་གི་ངོ་བོ་ལ་ཅེར་གྱིས་བལྟས་ནས་ད་གིན་མི་ལ་རས་པས་གསུངས་པ་ལྟ་བུ་ཅེར་གྱིས་བལྟས་པས་ངོ་བོ་མཐོང་། སྤྲོས་བྲལ་ནམ་མཁའ་ལྟ་བུར་མཐོང་། ཅོག་གིས་བཞག་པས་གནས་ལུགས་རྟོགས། དངོས་ཀུན་སྟོང་པའི་ངོ་བོར་རྟོགས། ལྷོད་ཀྱིས་གློད་པས་རང་ས་ཟིན། ལྷོད་ཀྱིས་གློད་པས་རང་ས་ཟིན། རང་ས་ཟིན་ཟེར་དེ་གལ་ཆེན་པོ། ད་གིན་མགོ་ལ་ཞུས་པ་ཡིན། སྒོམ་གྱི་གྲུབ་འབྲས་འདྲ་བོ་དེ་རང་ས་ཟིན་ཡ་དེ་རེད། དེ་ཡིན་དུས་ཅེར་ལྟའི་ཅོག་བཞག་གཉིས་དེ་དང་པོ། ནང་ན་དང་པོ་ཅེར་གྱིས་བལྟས། དེའི་རྗེས་སུ་དེ་ནས་ཅོག་གིས་བཞག་དེ་ནས་ཡང་ལྷོད་ཀྱིས་གློད། ལྷོད་ཀྱིས་གློད་པས་རང་ས་ཟིན། རིག་པའི་ཆུ་བོ་དྭངས་སྙིགས་འབྱེད། ཆུ་བོ་དྭངས་སྙིགས་འབྱེད་དགོས་རེད་བ། ཆུ་གཙང་མ་དང་བཙོག་པ། དེ་ནས་རྣམ་རྟོག་གིས་ད་རུང་བསྡད་མ་བཅུག་ན་ལིང་གཅིག་འཕུར་བས་དྲན་རྟོག་ཆད། རིགས་དྲུག་གཡང་ས་རྦད་ཀྱིས་ཆོད། ད་ཅེར་ལྟ་དང་ཅོག་བཞག་གཉིས་ལ་ཅུང་ཟད་མཉམ་པར་ཞོག་དེའི་སྐབས་སུ་རྣམ་རྟོག་སླེབས་ཡོང་དུས། རྣམ་རྟོག་ལ་སྐྱོན་དུ་མི་ལྟ་བ། རྣམ་རྟོག་གི་ངོ་བོ་ངོ་ཤེས་པས། སྐད་ཅིག་དེ་ཉིད་དུ་རྣམ་རྟོག་རང་གྲོལ། གཉེན་པོ་བསྟེན་ནས་ད་རྣམ་རྟོག་སླེབས་སོང་བསམ། དེ་ན་གཉེན་པོ་བསྟེན་ནས་རྣམ་རྟོག་སྤང་ཡག་གི་བསམ་བློ་མེད་པ། རྣམ་རྟོག་སྐྱེ་བ་སྐད་ཅིག་དེ་ཉིད་དུ་རྣམ་རྟོག་གི་ངོ་བོ་ངོ་ཤེས་པའམ་ངོ་བོ་མཐོང་བས་རྣམ་རྟོག་རང་སར་གྲོལ་བ། དཔེར་ན་རྦ་རླབས་རྒྱ་མཚོ་ལ་ཐིམ་པ་དང་འཁྱགས་རོམ་ཆུ་རུ་ཞུ་བ་ལྟ་བུ། དེ་རང་ཤར་རང་གྲོལ་ཟེར་ཡ་དེ་དེ་རེད། དེ་ཤེས་ན་རང་ཤར་རང་གྲོལ་གྱི་ངང་ནས་གདོད་མའི་གནས་ལུགས། རྫོགས་ཆེན་གྱི་སྐབས་སུ་ཀུན་ཏུ་བཟང་པོ། ཕྱག་རྒྱ་ཆེན་པོའི་སྐབས་སུ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་དེ་དང་པོ་ཉིད་ནས་ཡོད་རེད་མ་གཏོགས། རྣམ་རྟོག་དང་པོ་ཟད། དེ་ནས་གཞི་ནས་རང་གནས་ཡེ་ཤེས། ཡེ་ཤེས་ཟུར་དུ་སླེབས་ཡོང་བ་ལྟ་བུ་མ་ཡིན་པ། གསར་དུ་རྙེད་ཡོང་བ་ལྟ་བུ་མ་ཡིན་པ། རང་གནས་ཡེ་ཤེས་རྗེན་པར་འཆར་བ་ཟེར་དུས་རང་ལ་གནས་པའི་རང་གནས་ཀྱི་ཡེ་ཤེས་དེ་སྔོན་ནས་ཡོད་རེད་དེ། རྣམ་རྟོག་གིས་བཅིངས་ཡོང་དུས་ཡོད་ཀྱང་ངོ་མ་ཤེས། ད་ལྟ་རྣམ་རྟོག་ངོ་བོ་ངོ་ཤེས་པས། ཡེ་ཤེས་དེ་ཡེ་ནས་རང་གི་རྒྱུད་ལ་གནས་ཏེ་ཡོད་རེད། རྣམ་རྟོག་འགྱུ་བ་རང་མདངས་ཆགས་ཡོང་དུས་ཨ་ནི་ཡེ་ཤེས་གསལ་ཡོང་བ་རེད། ཡེ་ཤེས་ཁོ་རང་ལ་སྐྱོན་གྱིས་སྒྲིབ་པའི་སྐབས་སུ། ཉེས་པས་སྒྲིབ་པའི་སྐབས་སུ་སྐྱོན་ཡོད་པ་དང་། ཉེས་པ་ལས་གྲོལ་བའི་སྐབས་སུ་གསལ་རུ་འགྲོ་ཡ་ཡོད་མ་རེད། སྒྲིབ་མ་སྒྲིབ་ཀྱི་མཚམས་ཅིག་གི་ཐོག་ལ་སླེབས་ཡོང་དུས། མ་སྒྲིབ་པའི་སྐབས་སུ་ཡེ་ཤེས་གསལ་ལེར་མཐོང་བ། རང་གནས་ཡེ་ཤེས་ཟེར་བའི་སྐབས་སུ་རང་ལ་གནས་པའི་ཡེ་ཤེས། གཞི་ཡི་གནས་ལུགས་ཡེ་ཤེས་དེ། ད་ལྟ་རྣམ་རྟོག་འགྱུ་བ་རང་མདངས་ཀྱི་ངང་ནས་ངོ་ཤེས་པ།